རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་རྡ་ས་ས་གནས་གཞོན་ནུའི་རྒྱུན་ལས་དང་དེ་རིང་གི་གཙོ་སྐྱོང་བ་བསྟན་འཛིན་ཆོས་སྐྱིད་ཡིན། དེ་རིང་རྡ་ས་ས་གནས་གཞོན་ནུའི་རྒྱུན་ལས་ཀྱི་ངོས་ནས་ཡུ་ཊུབ་དྲ་ལམ་ཞིག་དབུ་འབྱེད་བྱེད་ཀྱི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ང་ཚོས་བཅར་འདྲི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། བཅར་འདྲི་ལས་རིམ་དེའི་ནང་མཉམ་ཞུགས་གནང་མཁན་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་མཆོག་དང་ཚོགས་གཞོན། དེ་བཞིན་དྲུང་ཆེ། དྲིལ་བསྒྲགས་འགན་འཛིན་རྣམ་པ་བཞི་གདན་འདྲེན་ཞུས་ཡོད། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ཚོའི་ལས་རིམ་འདི་དངོས་སུ་འགོ་འཛུགས་མ་ཞུ་སྔོན་ལ་ནི་རྣམ་པ་ལྷན་རྒྱས་ངོས་ནས་སོ་སོ་སོའི་ངོ་སྤྲོད་མདོར་བསྡུས་སུ་གནང་རོགས་གནང་ཞུ་ཡ་ཡིན། གཞོན་ནུའི་གི་ད་གང་ཅི་ཡུ་ཊུབ་ཀྱི་ལེ་ཚན་འདི་གསན་གཟིགས་གནང་མཁན་ཨ་ནི་གཞིས་བྱེས་བོད་མི་ཡོངས་དང་། ད་ག་ནང་བཞིན་གོ་སྒྲིག་གནང་མཁན་རྡ་རམ་ས་ལ་ས་གནས་གཞོན་ནུའི་རྒྱུན་ལས་ཚང་མ་ལོ་ལ་ངའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་རེད། ང་རང་ངོས་ནས་ཀྱི་འཚམས་འདྲི་ཞུ་ཡ་ཡིན། ངའི་མིང་ལ་མགོན་པོ་དོན་གྲུབ་བྱས། ཨ་ནི་ང་ད་ལྟའི་ལས་ཐོག་བོད་གཞོན་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་ཆགས་ཀྱི་ཡོད་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་དར་རྒྱས། ད་ལྟའི་ཆ་ལ་བོད་གཞོན་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཞོན་ཆགས་བསྡད་ཀྱི་ཡོད། ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དམིགས་བསལ་རྡ་ས་ས་གནས་གཞོན་ནུ་ངོས་ནས་དེ་འདྲའི་གི་ལས་རིམ་ཅིག་བརྩམས་པ་དེ་ལ། དུས་ཐོག་དུས་དང་འཚམས་པའི་གི་ལས་འགུལ་དེ་འདྲ་ཅིག་བརྩམས་པ་དེ་ལ་ཐུགས་རྗེ་ཆེ་ཟེར་ཏེ་མུ་མཐུད་ནས་རྒྱུན་འཁྱོངས་ཡོང་ཐུབ་པ་ལ་ཡང་འབད་བརྩོན་གནང་རོགས་གྱིས། དེ་བྱས་རྗེས་ཨ་ནི་ང་རང་མིང་ལ་བསོད་ནམས་ཚེ་རིང་། ད་ལྟའི་ཆ་ནས་བོད་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གི་ལས་འགན་འཁུར་མུས་ཡིན་ཞེས་ཞུ་ཡ་ཡིན། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་རང་མིང་ལ་བསྟན་འཛིན་ལྷ་མོ། ད་ལྟ་ང་རང་བོད་གཞོན་ནུ་ལྷན་ཚོགས་ཀྱི་དྲིལ་བསྒྲགས་འགན་འཛིན་ཡིན་ཞུ་ཡིན། ཐུགས་རྗེ་ཆེ། ལས་རིམ་དངོས་སུ་དབུ་འཛུགས་ཞུ་ཆོག་ཅེས། ཐོག་མའི་དྲི་བ་འདི་ཚོགས་གཙོ་ལགས་ལ་ཆགས་བསྡད་ཡོད། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འཕེལ་རིམ་ཐོག་ལ་འགྲེལ་བརྗོད་ཐུང་ཐུང་ཞིག་གནང་རོགས། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འཕེལ་རིམ་འདི་གངས་ཅན་སྒྲིག་འཛུགས་འདི་ཐོག་མ་དབུ་བརྙེས་འདི་1970ལོ་ལ། གངས་ཅན་སྐབས་དེའི་སྐབས་ཀྱི་འདབ་གཤོག་གཉིས་ལྡན་བོད་པའི་གཞོན་སྐྱེས་ཁག་ཅིག་གིས་གཙོ་འགན་བཞེས་པའི་ཐོག་ནས་ཚོགས་འདུ་ཞིག་སྐོང་ཚོགས་གནང་། ཚོགས་འདུ་འདིའི་སྐབས་ལ་ད་གང་ཅི་ཕྱོགས་མཐའ་ཁག་མང་པོ་ཅིག་ནས་བོད་པའི་གཞོན་སྐྱེས་འདུ་འཛོམས་གནང་བྱས་ནས་དེ་བཞུགས་སྒར་རྡ་རམ་ས་ལ་ཚོགས་འདུ་སྐོང་ཚོགས་གནང་བ་རེད། དེ་དུས་ཚོགས་འདུའི་གི་ལས་རིམ་ནང་ལ་ཨ་ནི་སྐབས་དེའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔ་རྗེས་ཐེངས་གསུམ་ཞབས་ཀྱིས་བཅགས་ཅིང་། དེ་དུས་ཚོགས་འདུའི་གི་ཉིན་མཐའ་མའི་སྐབས་ལ་ད་གངས་ཅན་རྣམ་པ་ཚོ་དེ་ནས་ནི་གྱེས་འགྲོ་བའི་སྐབས་ལ་ས་གནས་ས་ཐོག་ལ་འབྱོར་བའི་སྐབས་ལ་གངས་ཅན་སྒྲིག་འཛུགས་རང་བཞིན་ལྡན་པའི་སྒྲོམ་གཞི་ཡོད་པའི་གི་བོད་བསྟན་སྲིད་ཀྱི་ལས་དོན་སྒྲུབ་མཁན་གྱི་གངས་ཅན་ཚོགས་པ་ཞིག་དགོས་རེད་ཅེས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན། སྐབས་དེའི་སྐབས་ཀྱི་འཛིན་སྐྱོང་བཀའ་ཤག་གི་རྒྱབ་སྐྱོར་དང་ལམ་སྟོན་དེ་འདྲ་ཞིག་གི་ཐོག་ནས་ད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་དབུ་བརྙེས་བཞག་པ་ཅིག་དེ་དུས་འདས་པའི་གི་འཕེལ་རིམ་ནང་ལོགས་ལ་ད་ད་ལྟའི་བར་དུ། གངས་ཅན་ལོ་རབས་50ང་གྲངས་འདིའི་ནང་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་བོད་དོན་འཐབ་རྩོད་བྱེད་མཁན་གྱི་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཆེ་ཤོས་ཅིག་དང་རྙིང་ཤོས་ཅིག་འདིའི་གི་ཁྱབ་ཁོངས་ཀྱི་ས་གནས་89དང་ཚོགས་མི་3038ལས་མང་ང་ཡོད་བསྡད་པའི་གི་ལྟ་གྲུབ་དང་སྒྲོམ་གཞི་རང་བཞིན་ལྡན་པའི་གི་སྒྲིག་འཛུགས་གནད་འགག་ཆེ་བ་ཆགས་བསྡད་ཡོད་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་ཆེ། དེའི་རྗེས་ཀྱི་དྲི་བ་འདི་དྲུང་ཆེ་ལགས་ལ་ཡིན། གཞོན་ནུ་ལྷན་ཚོགས་ཀྱི་རྩ་དོན་དང་དམིགས་ཡུལ་སྐོར་ལ་འགྲེལ་བརྗོད་གནང་རོགས་གནང་། ལགས་སོ། རྩ་དོན་དང་དམིགས་ཡུལ་ལབ་དུས་ཙམ་པ་རྩ་དོན་ལབ་དུས་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན། རྩ་དོན་ལབ་དུས་ཙམ་པ་ལ་ཡ་ཨ་ནི་བོད་རྒྱ་གཉིས་ཀྱི་དཀའ་ངལ་སེལ་བྱས་ཨ་ནི་གཞིས་བྱེས་བོད་མི་མཉམ་འཛོམས་ཀྱི་ཐོག་ནས་རང་དབང་རང་བཙན་གྱི་དགའ་སྐྱིད་དཔལ་ལ་རོལ་ཡ། ཨ་ནི་དམིགས་བསལ་རང་མི་རིགས་ཀྱི་ངོ་བོ་མཚོན་ཐུབ་པའི་གི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ལ་ཡ་ཨ་ནི་རང་དབང་གི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཡོད་པ། དེ་ནང་བཞིན་ཨ་ནི་ཅིག་དགྲ་བོ་རྒྱ་དམར་གཞུང་གིས་མ་ལྟ་བདག་བཟུང་བྱས་པའི་གི་བོད་རྒྱལ་ཁབ་ཆེན་པོ་དེ་ལ་ཡ་ཨ་ནི་རང་དབང་གི་ཐོག་ནས་འཛིན་སྐྱོང་བྱེད་ཡ་ཡོད་བསྡད་པ་ཅིག་དང་ཨ་ནི་རང་ས་རང་སྲུང་བྱེད་ཡ་གི་གནས་བབ་ཡོད་པ་ཅིག་རྩོད་ཡ་དེ་ལ་ཨ་ནི་ཅིག་རྩ་དོན་འཐབ་རྩོད་བྱས་བྱས་སོ་སོ་ངོས་ནས་ངོས་འཛིན་དེ་འདྲ་བྱེད་བསྡད་ཀྱི་ཡོད། དེ་ནང་བཞིན་ད་ཅིག་ཚོགས་པ་ཚོགས་སྐྱིད་རེད། ཚོགས་པ་སྒྲིག་འཛུགས་སུ་འདྲ་ཅིག་ཡིན་པ་ནི་དེ་ལ་སོ་སོ་གི་ཨ་ནི་ངོ་བོ་མཚོན་པའི་གི་ཨ་ནི་དམིགས་ཡུལ་ཡོད་རེད། ཨ་ནི་ཅིག་ངོ་བོ་ཡོད་རེད། དེ་ནང་བཞིན་ཨ་ནི་ཅིག་དེ་དེ་བསྟུན་བྱས་ནས་ལས་རིམ་སྤེལ་བསྡད་ཡོད་རེད། བོད་གཞོན་ནུ་ལྷན་ཚོགས་ཡིན་པ་ནི་དམིགས་ཡུལ་གཙོ་བོ་བཞི། དམིགས་ཡུལ་དང་པོ་དེ་ཡིན་པ་ཡིན་ན་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནི་བཀའ་དགོངས་གཞིར་བཟུང་བོད་མིའི་འཐབ་རྩོད་ནང་ལོགས་ལ་ཡ་དབུ་དཔུང་འདེགས་ཀྱི་ཐོག་ནས་ནི་ཞབས་ཞུ་སྒྲུབ་ཡ། གཉིས་པ་དེ་ཡིན་ན་ནི་བོད་མིའི་ནང་ཁུལ་ལ་ཡ་ནི་ཆོལ་ཁ་རེད། ལུང་ཚན་རེད། གྲལ་རིམ་རེད། དེ་ཚོ་གི་འཐེན་འཁྱེར་སྤངས་བྱས་ནས་ནི་ཅིག་མཛའ་མཐུན་དམ་སེལ་ཆིག་སྒྲིལ་ཡོང་ཡ་ལ་ཡ་ནུས་པ་སྤུངས་ཡ། དམིགས་ཡུལ་གསུམ་པ་དེ་ཡིན་པ་ཡིན་ན་ནི་ཅིག་བོད་མི་རིགས་ཀྱི་ངོ་བོ་མཚོན་པའི་གི་ཆོས་དང་རིག་གཞུང་སྐད་ཡིག་རེད། ནི་ཡུལ་སྲོལ་གོམས་གཤིས་བཟང་པོ་རེད། དེ་ཚོ་ཡིན་པ་ཡིན་ན་ནི་ཅིག་མི་ཉམས་རྒྱུན་འཛིན་གྱི་ཐོག་ནས་ནི་ཉམས་པ་སླར་གསོ་བྱེད་ཡ། དེ་བྱས་ནི་བཞི་པ་དེ་ཡིན་པ་ཡིན་ན་ནི་ཅིག་རང་བཙན་གཙང་མའི་གི་དམིགས་ཡུལ་ངེས་ཅན་ཅིག་བཟུང་བའི་གི་ཐོག་ནས་ནི་རང་སྲོག་ཚུར་བློས་གཏོང་བྱས་བྱས་ནི་བོད་མི་རིགས་ཀྱི་རང་བཙན་འཐབ་རྩོད་ཀྱི་ལས་འགུལ་སྤེལ་ཡ་ཡིན་ཞེས་བྱས་ནི་དུས་ད་ལྟ་གི་བར་དུ་ནི་ལོ་ངོ་50ཧྲིལ་པོ་ཙམ་གྱི་ནང་ལོགས་ལ་ཡ་ནི་རང་བཙན་འཐབ་རྩོད་དང་འབྲེལ་བའི་གི་ནི་ལས་འགུལ་སྤེལ་དང་སྤེལ་མུས་རེད་ཅེས་དེ་ཡིན། ལགས་སེ། ཐུགས་རྗེ་ཆེ། དེ་རྗེས་ཀྱི་དྲི་བ་དེ་ཚོགས་གཞོན་ལགས་ལ་ཡིན། གཞོན་ནུའི་འཐབ་རྩོད་དེ་མི་རིགས་ཀྱི་འཐབ་རྩོད་ལ་གལ་འགངས་ཆེན་པོ་ག་ཚོད་གཟིགས་ཀྱི་ཡོད་ན། ལགས་འོང་། སྤྱིར་བཏང་ད་ལྟ་གཞོན་ནུའི་འཐབ་རྩོད་འདི་མི་རིགས་ཀྱི་འཐབ་རྩོད་ནང་ལོགས་ལ་གལ་འགངས་ཧང་སང་ཡ་གི་ནི་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། འདི་ད་གསལ་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ནང་བཞིན་ཅིག་ད་ལྟའི་ཆ་ལ་ཅིག་ང་རང་ཚོ་གི་འཐབ་རྩོད་དང་རྩ་དོན་འདི་གསོན་པོ་གནས་ཐུབ་པའི་དེ་བས་སོ་སོའི་ངོས་ནས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཨ་ནི་དེ་ཧང་སང་ཡ་གལ་ཆེན་པོ་ཅིག་མཐོང་གི་ཡོད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་ཨ་ནི་ཅིག་དུས་ད་ལྟ་བར་དུ་ཨ་ནི་ཅིག་སོ་སོའི་རྒྱལ་ཁབ་ཀྱི་མི་རིགས་ཀྱི་འཐབ་རྩོད་རེད། ད་ནང་བཞིན་ཅིག་བདེན་པའི་འཐབ་རྩོད་དེ་གི་ཨ་ནི་ཅིག་རྒྱུན་སྐྱོང་བྱས་བྱས་དུས་ད་ལྟ་བར་དུ་ཅིག་གསོན་པོ་གནས་བསྡད་ཡ་རེད། ད་ནང་བཞིན་འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ལ་ཨ་ནི་ཅིག་ད་ལྟའི་ཆ་ལ་བོད་པ་ལ་ནི་འཐབ་རྩོད་ཅིག་གནས་བསྡད་ཡ་དེ་ཡང་ཨ་ནི་ཅིག་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱིས་དུས་ད་ལྟ་བར་དུ་ཅིག་སྐུ་ལས་བསྐྱོན་བཞག་པ་ད་ནང་བཞིན་ཨ་ནི་ཅིག་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་ཨ་ནི་ཅིག་བདེན་པའི་འཐབ་རྩོད་བྱས་པ་ལ་བརྟེན་བྱས་ད་ལྟ་བར་དུ་དེ་ཧང་སང་ཡ་ཅིག་གལ་ཆེན་པོ་ཅིག་མཐོང་གི་ཡོད། ད་ནང་བཞིན་ཨ་ནི་ཅིག་ང་རང་ཚོ་གི་ཅིག་བཙན་བྱོལ་བོད་མི་ནང་ལོགས་ལ་ཆ་མཚོན་པ་ཡིན་ནའི་གང་ལྟར་ཨ་ནི་ཅིག་འཐབ་རྩོད་གསོན་པོ་གནས་ཡ་དེ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་སྡིངས་ཆ་དེའི་ཐོག་ནས་ཡ་ཨ་ནི་ཅིག་འཚར་ལོངས་བྱུང་བཞག་པ་གི་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡིན་པ་ཡིན་ནའི་སྔ་ཕྱི་བར་གསུམ་གྱི་ཅིག་བཀའ་བློན་ཁྲི་པ་རེད། ད་ནང་བཞིན་སྲིད་སྐྱོང་རེད། ད་ནང་བཞིན་བོད་མི་མང་སྤྱི་འཐུས་རེད། ཅིག་གང་ཅིའི་ཐོག་ལ་བལྟ་བ་ཡིན་ན་ད་ལྟའི་ཆ་ལ་ང་རང་ཚོ་གི་འཐབ་རྩོད་ཀྱི་གསོན་པོ་གནས་ཐུབ་པ་འདི་ཨ་ཅིག་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དང་ད་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་འཐབ་རྩོད་འདི་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་འཐབ་རྩོད་ཅིག་ལ་སོ་སོ་ངོས་ནས་དེ་གལ་འགངས་ཧང་སང་ཡ་གི་ཆེན་པོ་མཐོང་གི་ཡོད་ཞུ་ཡ་ལགས། ལགས་སེ། ཐུགས་རྗེ་ཆེ། དེ་རྗེས་ཀྱི་དྲི་བ་འདི་དྲིལ་བསྒྲགས་འགན་འཛིན་ལྷ་མོ་ལགས་ལ་ཕུལ་ཡ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ད་བར་སྤྱི་ཚོགས་ཞབས་ཞུ་ལས་འགུལ་མང་པོ་ཞིག་བསྒྲུབས་དང་སྒྲུབ་མུས་རེད་རོ། དེ་ལ་རྒྱ་ཆེའི་མི་མང་ངོས་ནས་རྒྱབ་སྐྱོར་དང་ཡི་རངས་ཟེར་ན་མི་འདུག་དེ་ག་ཚོད་ཐོབ་ཀྱི་ཡོད་ན་ལགས། ལགས་སོ། ད་ལྟ་བོད་གཞོན་ནུ་ལྷན་ཚོགས་ཀྱི་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་1980ནས་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུ་ད་འགོ་ཚུགས་ཡས་དེ་ད་ལྟ་འགོ་དེ་ནང་དུ་ནས་སྤྱི་ལོ་1981ནས་འགོ་ཚུགས་ཤག་དེ་ནང་དུ་ནས་ད་ང་ཚོའི་གི་གཞོན་ནུ་ལྷན་ཚོགས་དང་དབུས་ས་གཉིས་ནས་ད་སྤྱི་ཚོགས་ཞབས་ཞུ་མང་པོ་ཞིག་བསྒྲུབས་གནང་ཤག་ར། དེ་ནང་དུ་ནས་ད་ལྟ་ལམ་བཟོ་འཛུགས་སྐྲུན་གནང་ཡ་བྱས། དེ་ནས་ང་ཚོའི་སློབ་གྲྭ་བཙུགས་ཡ་བྱས། དེ་ནས་བག་ཟུར་གྱི་ལམ་ཁ་ལ་གསང་སྤྱོད་བཙུགས་ཡ་བྱས། ཨ་ནི་དེ་འདྲའི་ད་དུང་མི་འདས་གྲོངས་སུ་ཕྱིན་པའི་སྐབས་སུ་རོགས་རམ་གནང་ཡ་བྱས། ཨ་ནི་དེ་འདྲའི་ཡང་མི་ནད་པ་དང་དེ་ཚོ་ལ་ཡ་རོགས་རམ་གནང་ཡ་བྱས། དེ་འདྲའི་ད་རིགས་འདྲ་མིན་མང་པོ་འདུག་ར། སྤྱི་ཚོགས་ཞབས་ཞུ་མང་པོ་སྤེལ་གནང་འདུག་དེ་ནང་ལོགས་ནས་ང་ཚོ་གི་སྤྱི་ཚོགས་ཞབས་ཞུ་ནང་ལོགས་ནས་གལ་ཆེ་ཤོས་ཅིག་ད་མི་མང་ད་བོད་ཕྱི་ནང་མང་པོ་ཅིག་གི་སྤོབས་པ་སྐྱེ་ས་དང་ད་དགའ་བོ་བྱེད་ས་གི་དེ་སྤྱི་ཚོགས་ཞབས་ཞུ་དེ་ང་ཚོ་གི་ད་ལྟ་དུས་འཁོར་དབང་ཆེན་དང་ད་ལྟ་ང་ཚོ་གི་གོང་ས་མཆོག་གི་གསུང་ཆོས་རྡོ་རྗེ་གདན་ལ་གནང་དུས་སྐབས་སུ་ལ་ད་དེ་ཅིག་ཆགས་ཀྱི་འདུག་དེ་ང་ཚོ་བོད་གཞོན་ནུ་ལྷན་ཚོགས་ནས་ད་འགྲོ་སོང་ཆེ་ཆུང་ལ་མ་ལྟོས་པའི་ང་ཚོས་ཀྱི་དང་བླངས་ཐབས་ཤེས་བཏང་ཡ་བྱས། དང་བླངས་དེ་ག་ཚོད་ཡོད་ནས་100 200ག་ཚོད་ད་ང་ཚོ་ལ་ག་ཚོད་དགོས་ཡོད་པ་ཡིན་ནས་དང་བླངས་ཐབས་ཤེས་བཏང་ཡ་བྱས། ཨ་ནི་དང་བླངས་དེ་ཚོ་གིས་ད་དཀའ་ལས་རྒྱག་ཡ་དེ་ང་ཚོ་གི་ཉིན་མཚན་མེད་པ་ར། ཞོགས་པ་དགོང་དག་བབས་ཚུགས་ལ་ཡ་ང་ཚོ་ལ་བསྡད་ནས་དེ་ནི་ད་ཆོས་ཞུ་བ་རྣམ་པ་ལྷན་རྒྱས་ད་ཁ་ལོ་སྤྱི་སྤྱོད་རླངས་འཁོར་ནས་ད་ཡོང་དུས་སྐབས་སུ་ནས་དེ་ནི་ང་ཚོ་གི་ད་མགྲོན་ཁང་བར་དུ་སྐྱེལ་ཡ་བྱས་དེ་གཅིག་པོ་མ་ཡིན་པ་དེ་ནི་ད་ཆོས་ཞུ་བ་ནང་ལོགས་ནས་ད་སྐད་མ་ཤེས་མཁན་དེ་འདྲས་ཡོད་དུས་སྐབས་སུ་ལ་ཡང་དེ་ཚོ་ལ་ད་ང་ཚོ་གི་རོགས་པ་གནང་ཡ་བྱས། དེ་ཚོ་ལ་དེ་ང་ཚོ་གི་གསལ་བསྒྲགས་ཁང་བཙུགས་ཡ་བྱས། དེ་ཚོ་ད་ང་ཚོ་གི་ད་དེ་ནས་མི་འདས་གྲོངས་ཕྱིན་རྒྱུ་དེ་ཚོ་དེ་འདྲས་བོད་ཡོད་རེད་བ། དེ་ཚོ་ལ་ཡ་ད་ང་ཚོ་གི་ད་རོགས་རམ་གནང་ཡ་དེ་འདྲས་མང་པོ་ཅིག་འདུག་དེ་བྱས་ཙང་ང་ཚོ་གི་ད་ལྟ་སྤྱི་ཚོགས་ཞབས་ཞུ་དེ་ང་ཚོ་གི་ད་གལ་ཆེ་ཤོས་ཅིག་རེད་ཤག་ཡ། མི་མང་གི་ད་ང་ཚོ་གི་སྤྱི་བཏང་གཞོན་ནུ་ལྷན་ཚོགས་དེ་ཆབ་སྲིད་ཀྱི་ཚོགས་པ་ཅིག་རེད། དེ་ལས་ཡིན་ནའི་ཡང་ད་ལྟ་སྤྱི་ཚོགས་ཞབས་ཞུ་ཞིག་ཡོད་རེད་བ། ལགས་ལགས། དེ་ཚོ་ལ་ད་ཡ་ངེད་ཀྱི་ང་རང་གི་ངོས་ནས་ལྟ་ན་སྤྱི་ཚོགས་ཞབས་ཞུ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་མི་མང་གི་ད་མིག་ལ་ཡ་ང་རང་ཚོ་ཆབ་སྲིད་ཚོགས་པ་གཅིག་པོ་ཅིག་ཡིན། དེ་གཅིག་པོ་ལག་པ་འཆང་གི་མེད་མ་ཡིན་པ་ང་རང་ཚོ་གི་ད་ཚང་མ་ལ་ཡ་ད་མི་ལ་རོགས་རམ་གནང་གི་ཡོད། དེ་ལ་ཡ་ང་ཚོ་གི་ད་བ་ལ་རོགས་རམ་གནང་དུས་སྐབས་སུ་ལ་ཚང་མ་སྒྲིག་ཆས་གསལ་བོ་ཅིག་གྱོན་ནས་ཡར་མར་འགྲོ་དུས་སྐབས་སུ་ལ་ཡ་མི་ཚང་མ་གི་ད་གཞོན་ནུ་ལྷན་ཚོགས་ཡིན་པ་ཧ་མ་གོ་བ་ཡིན་པ་ཡིན་ནའི་སྒྲིག་ཆས་གསལ་བོ་གྱོན་མཁན་དེ་ཚོ་གིས་ཧང་སང་ཡ་གནང་གི་འདུག་ལབ་ཡ་ཞུ་རོགས། ལགས་རེད། དེ་དགའ་བོ་གནང་ཡ་དང་སྤོབས་པ་གནང་ཡ་དང་དེ་འདྲས་བྱུང་གི་འདུག་ཞུ་ཡིན། ལགས་སེ། ཐུགས་རྗེ་ཆེ། དེ་རྗེས་ཀྱི་དྲི་བ་དེ་དྲུང་ཆེ་ལགས་ལ་ཡིན། ང་ཚོ་ཚང་མ་ད་ལྟ་རང་དབང་རྒྱལ་ཁབ་ནང་བསྡད་བསྡད་ཡོད་རེད། རང་དབང་རྒྱལ་ཁབ་ནང་ལ་ལས་འགུལ་མང་དག་ཞིག་སྤེལ་བསྡད་ཡོད་རེད་ལ། གཞོན་ནུ་ས་གནས་གཞོན་ནུ་ཡིན་ནའི་རེད། ད་དེ་ང་ཚོའི་ལས་འགུལ་མང་དག་སྤེལ་བསྡད་པ་དེ་གིས་བོད་ནང་ལ་རྒྱ་ཆེའི་མི་མང་དང་དམིགས་བསལ་གྱི་ཆབ་སྲིད་བཙོན་པ་ལ་ཕན་ག་ཚོད་ཐོགས་ཀྱི་ཡོད་ན་དེ་ཐོག་ལ་དགོངས་འཆར་ག་རེ་ཡོད་ན་ལགས། ལགས་སོ། ད་ སྤྱིར་བཏང་ང་ཚོ་ཚང་མ་གི་ནམ་རྒྱུན་མི་རེ་ངོ་རེ་རེ་ཚོགས་པ་སྒྲིག་འཛུགས་སུ་ཡིན་པ་ཡིན་ན་ཨ་ནི་ཅིག་ཁ་ནང་ལོགས་ནས་ཁ་གཅིག་གྲགས་ཀྱི་ཅིག་བཤད་བསྡད་ཡ་དེ་ཨ་ནི་ང་ཚོ་བོད་ནང་གི་གཞིས་ལུས་སྤུན་ཟླ་ཚོ་གི་ལགས་སོ། ཨ་ནི་ཅིག་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཡིན་ཅེས་བཤད་བསྡད་དགོས་རེད། དེ་ནང་བཞིན་བོད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་ཡིན་པ་ཡིན་ན་ཐོག་མར་བཙུགས་པ་ནས་བྱས་དུས་དེ་རིང་གི་བར་དུ་ལགས་སོ། ཨ་ནི་ཅིག་གཞིས་ལུས་བོད་མི་ཚོ་གི་མངོན་འདོད་སྒྲུབ་ཡག་གི་དོན་དུ་ཨ་ནི་ཆབ་སྲིད་ཀྱི་ལས་འགུལ་མང་དག་ཅིག་བརྩམས་ཡོད་རེད། དེ་སྤེལ་བ་ལ་བརྟེན་བྱས་ཨ་ནི་འབྲེལ་བ་རྒྱ་དམར་གཞུང་ཡིན་པ་ཡིན་ན་གཞོན་ནུའི་སྒྲིག་འཛུགས་དེ་ཨ་ནི་ཅིག་མིག་ནང་གི་ཚེར་མ་ལྟ་བུ་ལ་འཛིན་བྱས་ག་དུས་ཡིན་པ་ཡིན་ན་ཅིག་སྒྲིག་འཛུགས་དེ་གཏོར་བཤིག་བཏང་ཡ་རེད། དེ་ལ་ཡང་ཉེས་མེད་ཉེས་འཛུགས་བྱེད་ཡ་རེད། དེ་འདྲའི་གི་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གཅིག་ནས་ཁོང་ཚོ་གི་ད་ང་ཚོ་གི་དེ་ག་འདྲས་ཧ་གོ་གི་རེད་ལབ་དུས་ཙམ་པ་ལ་ཡ་དགྲ་བོ་རྒྱ་དམར་གཞུང་གིས་བོད་གཞོན་ནུ་ལྷན་ཚོགས་དེ་ལ་ཨ་ནི་འཇིགས་སྐུལ་རིང་ལུགས་པ་རེད་ཅེས་ཀྱི་ཉེས་མེད་ཉེས་འཛུགས་བྱེད་ཡ། གཉིས་ནས་ཡིན་པ་ཡིན་ན་ཨ་ནི་ཅིག་བོད་ནང་ལོགས་ལ་ཡང་གཉེན་འཕྲད་ཐུག་ག་འགྲོ་མཁན་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་ཡོད་རེད། ཁོང་ཚོ་ཚང་མ་ལ་ཡང་ཨ་ནི་དྲི་བ་དྲི་རྩད་བྱས་བསྡད་དུས་ཙམ་པ་ལ་ཡང་ཁོང་ཚོ་དྲི་བ་བསྐུར་ཡ་གཅིག་ག་རེ་རེད་ལབ་དུས་ཙམ་པ་ལ་ཡང་རང་བོད་གཞོན་ནུ་ལྷན་ཚོགས་དང་འབྲེལ་བ་ཡོད་པས། ཨ་ནི་ཅིག་བོད་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་སྤེལ་བའི་གི་ལས་འགུལ་ནང་ལ་མཉམ་ཞུགས་བྱེད་མཁན་ཡོད་པས། དེ་འདྲའི་ལབ་བྱས་གང་ལྟར་ཨ་ནི་བོད་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་ཅིག་ནུས་པ་ལྡན་པའི་གི་ལས་འགུལ་སྤེལ་བ་ལ་བརྟེན་བྱས་གང་ལྟར་གནོན་ཤུགས་ཀྱི་ཐོག་ནས་དགྲ་བོ་རྒྱ་དམར་གཞུང་གིས་དེ་འདྲའི་གི་ལྟ་སྟངས་དེ་འདྲ་གཅིག་འཛིན་བསྡད་ཀྱི་ཡོད་རེད། དེ་ནང་བཞིན་བོད་གཞོན་ནུ་ལྷན་ཚོགས་ཀྱི་ཕྱི་ལོགས་ལ་ཡང་ལས་འགུལ་སྤེལ་བ་ལ་བརྟེན་བྱས་བོད་ནང་ལོགས་གཞིས་ལུས་བོད་མི་ཚོ་ལ་ཡང་ཨ་ནི་འཐབ་རྩོད་ཀྱི་ཐོག་ལ་རེ་བ་སླེབས་ཡ་རེད། དེ་ནང་བཞིན་གྱི་རེ་བ་གསོན་པོ་ཉར་ཡ། དེ་ནང་བཞིན་གྱི་སེམས་ཤུགས་འཕར་ཡ་དེ་གང་ཟག་ཅིག་ཡོང་གི་འདུག་ཟེར་ལབ་ཡ་གི་ང་ཚོ་ཅིག་ཤེས་པ་འདྲ་བོ་ཅིག་དེ་ཡང་དཔེ་མཚོན་འདྲ་བོ་ཅིག་བྱས་བྱས་པ་ཡིན་ན་ང་ཚོ་ཆབ་སྲིད་བཙོན་ཟུར་ཨ་ནི་དཔའ་བོ་སྟག་སྣ་འཇིགས་མེད་བཟང་པོ་ལགས་ཡོད་རེད། ཨ་ནི་དེ་ནང་བཞིན་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་ཡོད་རེད། ཁོ་རང་ཚང་མ་གི་ཞལ་གཅིག་གྲགས་ཀྱི་ཐོག་ནས་ག་རེ་ལབ་དགོས་རེད་ལབ་དུས་ཙམ་པ་ལ་ཡ་བོད་གཞོན་ནུ་ལྷན་ཚོགས་ཀྱིས་གཙོས་པའི་གི་ཨ་ནི་ཅིག་བཙན་བྱོལ་ནང་ལ་ཡོད་པའི་ཚོགས་པ་སྒྲིག་འཛུགས་ཁག་གི་ལས་འགུལ་སྤེལ་བ་ལ་བརྟེན་བྱས་ཨ་ནི་བོད་ནང་ལོགས་ཡིན་པ་ནས་ཁོ་རང་ཚོ་བཙོན་ཁང་ནང་ལ་ཡོད་བསྡད་པའི་སྐབས་སུ་ཨ་ནི་དགྲ་བོ་རྒྱ་དམར་གཞུང་གིས་ཨ་ནི་ཅིག་ཁོ་རང་ཚོ་ལ་གདུག་རྩུབ་མནར་གཅོད་བཏང་ཡ་དེ་ཨ་ནི་དེ་གུ་ཡངས་རུ་འགྲོ་གི་འདུག་ཟེར་ལབ་ཡ་གི་དེ་ཞལ་གཅིག་གྲགས་རེད། དེ་ནང་བཞིན་གྱི་ཨ་ནི་ཅིག་ཉེ་བའི་ཆར་བཤད་པ་ཡིན་ན་2008་ལོ་ལ་ཡ་ཨ་ནི་ཅིག་འཇིགས་བྲལ་གློག་བརྙན་བཟོས་པ་ལ་བརྟེན་བྱས་ཨ་ནི་དཔའ་བོ་དོན་གྲུབ་དབང་ཆེན་ལགས་འཇུ་བཟུང་བྱས་ཡ། འཇུ་བཟུང་བྱས་པའི་སྐབས་སུ་དགྲ་བོ་རྒྱ་དམར་གཞུང་གིས་ལབ་ཡ་ལ་ཡ་ཨ་ནི་གལ་སྲིད་ཁོ་རང་ཨ་ནི་བོད་ནང་ལོགས་ལ་ཡ་བོད་གཞོན་ནུ་ལྷན་ཚོགས་ཀྱིས་བཏང་སོང་ལབ་ཡ་གི་དེ་སྐད་ཆ་དེ་ཁས་ལེན་བྱས་བརྙན་ཐུང་ཅིག་བཟོས་པ་ཡིན་ན་ཨ་ནི་ཁོ་རང་ཅིག་བཙོན་གྲོལ་མར་གློད་གྲོལ་བྱེད་ཡ་རེད། དེ་ཡིན་པ་ཡིན་ན་ཨ་ནི་ཅིག་དངུལ་ག་ཚད་དགོས་ནས་སྤྲད་དགོས་ལབ་ཡ་ལ་སོགས་པའི་གི་གང་ལྟར་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་གི་ལས་འགུལ་སྤེལ་བ་ལ་བརྟེན་གྱི་ནུས་པ་ཡོད་པ་ལ་བརྟེན་བྱས་ཁོང་ཚོ་གི་ད་ཉེས་མེད་ཉེས་འཛུགས་ཀྱི་ཐོག་ནས་ཚོགས་པ་དེ་ལ་མ་ཉེས་ཁ་གཡོག་བཟོ་ཡ་ད་དེ་འདྲའི་གི་མང་པོ་ཅིག་བྱས་བསྡད་དགོས་རེད། དེ་འདྲའི་བྱས་པའི་གི་རྒྱུ་མཚན་དེ་ཨ་ནི་ཅིག་ཚོགས་པ་དེ་གི་རྒྱལ་སྤྱིའི་སྤྱི་ཚོགས་ནས་ལས་འགུལ་སྤེལ་བྱས་ཨ་ནི་མར་རྒྱ་ནག་གཞུང་ལ་གནོན་ཤུགས་རེད། དེ་འདྲའི་གི་ཡོང་པའི་གི་ཨ་ནི་ཅིག་དེ་འདྲའི་རོགས་ཅིག་མཐོང་བསྡད་ཀྱི་འདུག་དེ་ནང་བཞིན་དུས་ད་ལྟ་བར་དུ་ལ་ཡང་ཨ་ནི་ཅིག་གཞིས་ལུས་བོད་མི་ཚོ་གི་མངོན་འདོད་སྒྲུབ་ཡག་གི་ཆེད་དུ་ལས་འགུལ་བརྩམས་ཡོད་རེད། ལས་དོན་སྤེལ་ཡོད་རེད། དེ་ནང་བཞིན་མ་འོངས་པ་ཡིན་ན་མུ་མཐུད་ནས་ཨ་ནི་འཐབ་རྩོད་དེ་མ་སེལ་བར་དུ་ལ་ཡང་ཨ་ནི་ལས་འགུལ་སྤེལ་གི་རེད། དེ་ཅིག་ཡིན། ལགས་སོ། ཐུགས་རྗེ་ཆེ། དེའི་རྗེས་ཀྱི་དྲི་བ་དེ་ཚོགས་གཙོ་ལགས་ལ་ཡིན། ད་བར་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་མི་ལོ་50་ལྷག་ཕྱིན་པ་རེད། དེ་དག་ནང་ལོགས་ལ་ང་ཚོས་ལས་འགུལ་མང་དག་ཞིག་སྤེལ་ར། ཨ་ནི་དེ་ཚོའི་ནང་ན་འབྲས་བུ་གཟེངས་སུ་ཐོན་པ་ག་ཚོད་བྱུང་ཡོད་ན་ལགས། ད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ད་ཅི་ད་ང་ཚོ་དེ་གོ་བསྡུར་ཡོང་བསྡད་པ་ནང་བཞིན་རེད། འདི་བོད་བསྟན་སྲིད་མི་རིགས་རྩ་དོན་འཐབ་རྩོད་བྱེད་མཁན་གྱི་གཞུང་འབྲེལ་མིན་པའི་གི་སྒྲིག་འཛུགས་ཆེ་ཤོས་ཅིག་དང་རྙིང་ཤོས་ཅིག་འདི་ཡི་གི་འཕེལ་རིམ་ནང་ལོགས་ལ་འདས་པའི་གི་ལོ་50་ང་གྲངས་འདིའི་ནང་ལ་ཕྱི་མིག་བལྟས་པ་ཡིན་ན་ལོ་54་ཆགས་ཡོང་གི་རེད། དེའི་ནང་ལོགས་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་གཙོ་བོ་དམིགས་ས་འདི་ཆབ་སྲིད་ཀྱི་ལས་དོན། ཆབ་སྲིད་ཀྱི་ལས་དོན་སྣ་མང་ཅིག་སྤེལ་བ་ལ་བརྟེན་བྱས་ནས་ད་གངས་ཅན་བོད་ནང་ལ་ཛ་དྲག་གི་གནད་དོན་གྱི་ཐོག་ལ་རེད། བོད་རང་བཙན་བསྐྱར་གསོའི་གི་གནད་དོན་གྱི་ཐོག་ལ་རེད། གངས་ཅན་འདི་འདྲས་ཀྱི་ཐོག་ནས་ཀྱི་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེན་པོ་སྤེལ་བ་ལ་བརྟེན་བྱས་ནས་ད་ཅི་གོང་དུ་དྲུང་ཆེས་གསུངས་པ་ནང་བཞིན་དགྲ་བོ་རྒྱ་དམར་གཞུང་གི་སྡང་ཟུག་ཆེན་པོས་མིག་ནང་ཚེར་མ་བཙུགས་པ་ནང་བཞིན་གྱི་གངས་ཅན་སྒྲིག་འཛུགས་ཅིག་ལ་ཆགས་བསྡད་ཡོད་རེད། དེ་ཙམ་ལ་འདི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ད་ལྟ་བར་དུ་ཆབ་སྲིད་ཀྱི་ལས་འགུལ་ནུས་པ་ལྡན་པ་སྤེལ་བའི་གི་གྲུབ་འབྲས་ཅིག་ལ་ང་ཚོ་ངོས་འཛིན་ཞུ་ཆོག་གི་རེད། དང་པོ་དེ་ཡིན། ལགས་སོ། གཉིས་པ་འདི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་བཙུགས་པ་ནས་བྱས་ནས་ཉི་མ་དེ་རིང་གི་བར་དུ་མ་འོངས་པ་ཡིན་པའི་ནས་གངས་ཅན་ཇི་སྲིད་བར་དུ་ཡང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་ནང་གི་གནད་འགག་ཆེ་ཤོས་གཅིག་འདི་བོད་རང་དབང་རང་བཙན་བསྐྱར་གསོ་བྱེད་ཡ་དེ་རེད། གངས་ཅན་ཇི་སྲིད་བར་དུ་འདི་མ་འགྲུབ་ཀྱི་བར་དུ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་གྲུབ་འབྲས་ཆེ་ཤོས་དེ་སོན་ཡོད་མ་རེད། ལགས་སོ། ད་ཡིན་པ་ཡིན་ནའི་ལས་འགུལ་སྤེལ་བའི་གི་རྒྱུ་མཚན་ལ་བརྟེན་བྱས་ནས་འབད་བརྩོན་བྱས་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ད་གངས་ཅན་ཆབ་སྲིད་ཀྱི་འདས་པའི་གི་ལོ་རྒྱུས་ནང་ལོགས་ནས་གྲུབ་འབྲས་ཆེ་ཁག་ནས་ཁ་ཤས་ཞུས་པ་ཡིན་པ་ཡིན་ན། དང་པོ་དེ་1970་གཞོན་ནུ་དབུ་བརྙེས་པ་རེད། བདུན་ཅུ་དོན་གྲངས་ནང་ལོགས་ལྷག་པར་དུ་ཡང་1974་ནང་ལོགས་ལ་འབྲུག་ནང་ལ་ཡོད་པའི་གི་ང་རང་ཚོ་བོད་མི་ཚོ་ལ་ཆབ་སྲིད་ཀྱི་སྐུ་ངལ་ཆེན་པོ་ཞེ་དྲག་བྱུང་བ་རེད། དེ་ཡིན་དུས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་འཐབ་རྩོད་བརྒྱུད་རིམ་ནང་གི་མ་ཤི་བར་དུ་ཟས་བཅད་ངོ་རྒོལ་དང་པོ་དེ་1974་ལོ་ལ་འབྲུག་ནང་ལ་བཞུགས་པའི་གི་བོད་མི་ཚོའི་གི་དཀའ་སྡུག་ལ། གངས་ཅན་བོད་དོན་གྱི་འབྲུག་ནང་ལ་བཞུགས་པའི་གི་བོད་མི་ཚོའི་གི་དཀའ་ངལ་སེལ་ཐབས་ཀྱི་ཐོག་ལ་རྒྱལ་ས་ལྡི་ལིར་ལས་འགུལ་སྤེལ་བ་རེད། ལགས་སོ། སྐབས་དེའི་སྐབས་1974་ལོ་ལ་ཟས་བཅད་ངོ་རྒོལ་དེ་ཉི་མ་14་ནང་ལོགས་ལ་གངས་ཅན་ལས་འགུལ་དེ་མཇུག་སྒྲིལ་དགོས་དེ་རྒྱ་གར་གཞུང་གིས་དེ་ལ་དོ་སྣང་དང་རྒྱབ་སྐྱོར་བྱས་པར་བརྟེན་བྱས་ནས། གང་ཅི་རྒྱ་གར་གཞུང་གི་ཐོག་ནས་ང་ཚོ་འབྲུག་གཞུང་ལ་འབྲེལ་བ་བྱེད་ཀྱི་ཡིན། དེའི་གནས་སྟངས་ཐོག་ནས་ཀྱི་མི་མང་དཀའ་ངལ་སེལ་གྱི་རེད་ཟེར་ནས་དེ་འདྲའི་གི་ཐོག་ནས་ཀྱི་གང་ཅི་ལས་འགུལ་གཟེངས་སུ་ཐོན་པ་སྤེལ་ཐུབ་པ། ད་ག་ནང་བཞིན་1978དེ་འདྲའི་ནང་ལོགས་ལ་འབྲུག་ནང་ཡོད་པའི་གི་བོད་མི་4000ཅིག་ད་གང་ཅི་འབྲུག་རྒྱལ་ཁབ་ནས་མར་ཕྱི་ལོགས་ལ་གང་ཅི་ཕྱིར་འབུད་བྱས་ཀྱི་དེ་འདྲའི་གི་ཐོག་ནས་ཀྱི་ཆབ་སྲིད་ཀྱི་ཛ་དྲག་དཀའ་ངལ་བྱུང་བའི་སྐབས་ལ་ཡང་སྒྲིག་འཛུགས་འགན་བཞེས་པའི་ཐོག་ནས་ལྡི་ལིར་གཙོས་པའི་གི་གཞུང་ཚབ་ཁག་ལ་ཞུ་གཏུག་བྱས་རེད། འདི་དང་འབྲེལ་བའི་གི་ཆབ་སྲིད་ལས་འགུལ་སྤེལ་བྱས་ནས་ད་མཐའ་མའི་མཐའ་དོན་འདི་ཨ་ནི་ཁོང་འདི་འབྲུག་ནང་ལ་བཞུགས་པའི་གི་ང་རང་ཚོ་བོད་རིགས་དེ་ཡི་གི་སྐྱབས་བཅོལ་གཉིས་པ་ལ་ཕེབས་མཁན་རྣམ་པ་ཚང་མ་ལོགས་ལ་རྒྱ་གར་གཞུང་གིས་གང་ཅི་ཡ་ལན་གནང་བྱས་ལས་བཙན་བྱོལ་གྱི་གཞིས་ཆགས་གནང་ཐུབ་ཡོད་དེ། འདི་ཚང་མ་ལོགས་ད་གང་ཅི་ཆབ་སྲིད་རང་བཞིན་ལྡན་པའི་འདིའི་གི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་འབྲུ་དོན་ངེས་ཅན་ཡོད་པའི་གི་ད་གཟེངས་སུ་ཐོན་པའི་གི་ཆབ་སྲིད་ལས་འགུལ་ཁག་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ལགས་སེ། ད་ད་ག་ནང་བཞིན་གྱི་གྲུབ་འབྲས་ཆེ་ཁག་གཞན་ཁག་ནང་ལོགས་ལ་གང་ཅི་ཟས་བཅད་ངོ་རྒོལ་ཡིན་ནའི་འདྲ་འདུག་ཞུ་གཏུག་ལས་འགུལ་ཡིན་ནའི་འདྲ་འདུག་རྐང་འཁོར་སྐོར་སྐྱོད་ཡིན་ནའི་འདྲ་འདུག་ད་ག་ནང་བཞིན་མི་མང་གི་ཞི་བའི་གོམ་བགྲོད་ལས་འགུལ་དེ་འདྲའི་ནང་ལོགས་ཀྱི་དགོས་འདུན་ནང་ལོགས་ལ་གང་ཅི་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་བྱས་བྱས་ནས་འདས་པའི་གི་དུས་རབས་ནང་ལོགས་ལ་རྒྱ་ནག་གཞུང་གི་བྱ་སྤྱོད་ཀྱི་ཐོག་ནས་གང་ཅི་དགོན་སྡེ་ཁག་གཏོར་བཤིག་བཏང་ཡས་ཀྱི་གནད་དོན་ཡིན་པ་ཡིན་ནའི་གི་གཞོན་ནུ་ལྷན་ཚོགས་ཀྱིས་གང་ཅི་ལས་འགུལ་ཤུགས་ཆེན་པོ་སྤེལ་བ་ལ་བརྟེན་བྱས་ནས་རྒྱལ་སྤྱིའི་གནོན་ཤུགས་ལ་བརྟེན་བྱས་ནས་རྒྱ་ནག་གཞུང་ཡིན་ན་འདི་ལ་གི་ཡ་ལན་བྱེད་དགོས་ཀྱི་གནས་སྟངས། ཁོར་ཡུག་འབག་བཙོག་དང་འབྲེལ་བ་ཡིན་པ་ཡིན་ནའི་འདྲ་འདུག་རྒྱ་ནག་གཞུང་ལ་འདི་འདྲའི་ཐོག་ནས་གནོན་ཤུགས་སྤྲད་བྱས་ནས་རྒྱལ་སྤྱིའི་གི་གང་ཅི་གནས་ཚུལ་འགྱུར་ཐུབ་ཡས་ཅིག་དང་རྒྱ་ནག་གཞུང་ལ་གནོན་ཤུགས་ཤུགས་ཆེན་པོ་སྤྲད་ཐུབ་ཡས་དེ་འདྲ་བྱུང་ཡོད་རེད་ཞེས་ཞུ་ཡས་ཡིན། དེ་ཡིན་དུས་སྡོམ་བྱས་ནས་ཞུས་པ་ཡིན་པ་ཡིན་ན་སྒྲིག་འཛུགས་ཀྱི་གང་ཅི་གྲུབ་འབྲས་ཆེ་ཤོས་དེ་བོད་རང་བཙན་བསྐྱར་གསོ་ཐུབ་པ་ཡིན་པ་ཡིན་ན་ད་འདི་སྒྲིག་འཛུགས་ཀྱི་གྲུབ་འབྲས་ཆེ་ཤོས་དེ་རེད། དེ་ཚོ་འདི་ད་ལྟའི་བར་དུ་ཐུབ་ཡོད་མ་རེད། དེ་མ་ཐུབ་ཙམ་པ་ལ་ད་མི་ཐོག་ང་ཚོ་དེ་མང་པོ་ཅིག་གི་ཐོག་ནས་ཀྱི་འབད་བརྩོན་ཞུས་བསྡད་ཡོད་རེད། བོད་གཞོན་ནུ་ལྷན་ཚོགས་ཆ་མཚོན་པ་ཡིན་ན་དབུས་སྤྱི་ཁྱབ་རྒྱུན་ལས་ཁང་ང་ཚོ་ལས་ཀ་བྱེད་མཁན་དེ་གཅིག་པོ་མ་རེད། གཞོན་ནུ་ལྷན་ཚོགས་འདི་ད་ཅི་ཞུས་པ་ནང་བཞིན་སྒྲོམ་གཞི་ཡོད་པའི་གི་གཞུང་འབྲེལ་མིན་པའི་གི་སྒྲིག་འཛུགས་ཤིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་སྒྲིག་འཛུགས་འདི་ལ་གང་ཅི་སྐུ་ལས་སྐྱོན་མཁན་ཕྱག་ལས་གནང་མཁན་ཁྱབ་ཁོངས་གཏོགས་པའི་གི་ས་གནས་ཁག་89འདིའི་ནང་ལོགས་ལ་ས་གནས་གཞོན་ནུའི་རྒྱུན་ལས་དང་ཚོགས་མི་རྣམ་པ་ད་འདི་ལ་རྒྱབ་སྐྱོར་གནང་མཁན་གྱི་གཞིས་བྱེས་བོད་མི་ཚང་མས་ཀྱི་དཀའ་སྤྱད་འབད་བརྩོན་བྱས་ཤིང་། ད་དེ་འདྲ་མིན་ན་འདི་དམིགས་ཡུལ་མཐའ་དོན་མཐའ་མའི་གི་ཡ་ནི་ཅིག་གཟེངས་སུ་ཐོན་པའི་གི་དམིགས་ཡུལ་འགྲུབ་པའི་མཐའ་དོན་གྱི་ང་ཚོའི་གི་དམིགས་ཡུལ་འགྲུབ་པའི་ཐོག་ལ་འབད་པ་དང་འབད་བརྩོན་བྱས་ཏེ་བྱེད་མུས་རེད་ཞེས་ཞུ་ཡ་ཡིན། ལགས་སེ། དེ་རྗེས་ཀྱི་དྲི་བ་དེ་ཚོགས་གཞོན་ལགས་ལ་ཡིན། ཁྱེད་རང་རྣམ་པས་རང་བཙན་གྱི་འཐབ་རྩོད་ཆེད་དུ་ད་བར་ཞུ་གཏུག་གི་ལས་འགུལ་ནུས་པ་ལྡན་པ་ག་རེ་ག་རེ་སྤེལ་ཡོད་ན་ལགས། ལགས། སྤྱིར་བཏང་ད་ལྟ་བོད་གཞོན་ནུ་ལྷན་ཚོགས་ཀྱི་ལོ་ངོ་54ནང་ལོགས་ལ་ཅིག་ནུས་པ་ལྡན་པའི་རང་བཙན་གྱི་འཐབ་རྩོད་ནང་ལོགས་ལ་ཞུ་གཏུག་གི་ལས་འགུལ་དེ་ཚོ་ཆ་ཚང་ཅིག་དེ་རིང་འདིར་ཞུས་བསྡད་པ་ཡིན་ན་ཨ་ནི་དུས་ཚོད་ཀྱི་ཆ་ནས་ཡང་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་དེ་ཚོ་ཅིག་སོ་སོའི་ངོས་ནས་ཅིག་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་གི་སོ་སོའི་ངོས་ནས་ཅིག་ཁ་ཤས་ཅིག་དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན། སྤྱིར་བཏང་བོད་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ལས་འགུལ་གང་འདྲས་ཅིག་སྤེལ་བ་ཡིན་ནའི་གང་ལྟར་འཆར་གཞི་ཡོད་པ། དམིགས་ཡུལ་ཡོད་པ། ཞུ་གཏུག་ཡོད་པ་ཅིག་གིས་ལས་འགུལ་ཆེ་ཁག་སྤེལ་བསྡད་ཀྱི་ཡོད་རེད། དེ་འདྲའི་ནང་ལོགས་ནས་ཅིག་གང་ལྟར་ཁ་ཤས་ཅིག་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཅིག་ཨ་རི་ནང་ལོགས་ལ་2020རེད། ད་ནང་བཞིན་ཉེ་ཆར་རེད། དེ་ཚོའི་ནང་ལོགས་ལ་བོད་ནང་ལོགས་ལ་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་བཏོན་ཐུབ་པ། ཁྲིམས་འཆར་དེ་ཁྲིམས་ལ་དངོས་སུ་ཅིག་ལག་བསྟར་བྱེད་ཐུབ་པ། དེ་ཚོའི་ནང་ལོགས་ལ་བོད་གཞོན་ལྷན་ཚོགས་ཀྱིས་མཉམ་ཞུགས་བྱས་བསྡད་ཀྱི་ཡོད་རེད། ད་ནང་བཞིན་ཉེ་ཆར་ད་ལྟ་ཁྲིམས་འཆར་ཨང་533འདྲ་བོ་ཡིན་པས་ནས་གང་ལྟར་བྱང་ཨ་རི་ནང་ལོགས་ལ་ཡོད་པའི་ས་གནས་གཞོན་ནུ་ཁག་གིས་ཅིག་ཞུ་གཏུག་བྱས་པ་དང་། ད་ནང་བཞིན་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དང་སྤྱི་ཡོངས་ཀྱི་ཅིག་གཞུང་འབྲེལ་མ་ཡིན་པ་རེད། ད་ནང་བཞིན་དེ་ཚོ་གཞུང་དང་གཞུང་འབྲེལ་མ་ཡིན་པ་ཆ་ཚང་ཅིག་གིས་ཅིག་ཞུ་གཏུག་བྱས་པ་ལ་བརྟེན་ཅིག་དེ་ཚོ་ཅིག་ནུས་པ་ལྡན་པ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་2015ལ་ལྡི་ལིའི་ནང་ལོགས་ལ་བོད་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ཉི་མ་30། ཟླ་བ་གཅིག་ལྷག་རིང་ལ་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་བ་ནང་ལོགས་ལ་གང་ལྟར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡན་ལག་ལས་ཁུངས་རང་གི་ངོས་ནས་ཅིག་བོད་གཞོན་ནུ་ལྷན་ཚོགས་ལ་ཅིག་དགོས་འདུན་དོན་ཚན་བཏོན་པ་ནང་བཞིན་ཁོ་རང་ཚོའི་ངོས་ནས་ཁས་ལེན་བྱས་རྗེས་ཅིག་ཕྱག་ཡིག་བསྩལ་བསྡད་པ་འདྲ་མང་པོ་བྱུང་སྟེ། ད་ནང་བཞིན་སུད་སི་གི་མཉམ་འབྲེལ་རྒྱལ་ཚོགས་UPRནང་ལོགས་ལ་དེ་སྔ་ནས་བོད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ཅིག་ཞུ་གཏུག་བྱས་པ་ལ་བརྟེན་བྱས་ཅིག་ད་ལན་ཡིན་པས་ནས་རྒྱལ་ཁབ་ཁག་20གིས་ཅིག་རྒྱ་ནག་ནང་ལོགས་ལ་བོད་དོན་ཐོག་ལ་དྲི་རྩད་བྱེད་ཡ་ཡིན་ལབ་ཡ་གི་དེ་འདྲའི་ཅིག་བྱུང་འདུག་དེ་ཚོ་ཆ་ཚང་ཅིག་བོད་གཞོན་ནུ་ལྷན་ཚོགས་ཀྱིས་ད་ལྟ་བར་དུ་ད་ཅིག་ཆབ་སྲིད་ཀྱི་ལས་འགུལ་ནང་ལོགས་ནས་ཅིག་ཞུ་གཏུག་བྱས་པ་ལ་བརྟེན་བྱས་གང་ལྟར་དེ་ཆགས་འདུག་ད་ནང་བཞིན་གཞོན་ནུ་ལྷན་ཚོགས་ལབ་དུས་ཙམ་པ་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ཅིག་རང་བཙན་འཐབ་རྩོད་བྱེད་མཁན་གྱི་ཚོགས་པ་ཅིག་རེད། གཞོན་ནུ་ལྷན་ཚོགས་ལབ་ཡ་དེ་ངོ་ཤེས་ཐུབ་པའི་བསྡད་པའི་དུས་ད་ལྟ་བར་དུ་ཅིག་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་དམིགས་ཡུལ་གཞིར་བཞག་ཐོག་ནས་ཕྱག་ལས་གནང་བྱས་འདི་ཆགས་བསྡད་པའི་གསལ་པོ་ཅིག་ཆགས་བསྡད་རེད། ད་ནང་བཞིན་གོང་དུ་ཞུས་པ་ནང་བཞིན་སོ་སོའི་དགྲ་བོ་རྒྱ་ནག་ཡིན་པས་ནས་གང་ལྟར་གཞོན་ནུ་ལྷན་ཚོགས་ལབ་དུས་ཙམ་པ་རང་བཙན་གྱི་ལས་འགུལ་སྤེལ་གྱི་ཡོད་པ། ད་ནང་བཞིན་མིག་ནང་ལོགས་ལ་ཚེར་མ་བཙུགས་པ་ནང་བཞིན་ཚོགས་པ་དེ་གིས་བྱེད་ཐུབ་པའི་དེ་བས་ཅིག་དུས་ད་ལྟ་བར་དུ་གཞོན་ནུ་ལྷན་ཚོགས་ཀྱི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཁྱོན་ཡོངས་ཀྱི་ད་ཅིག་ལས་འགུལ་སྤེལ་དུས་ཙམ་པ་ཞུ་གཏུག་བྱས་པ་དང་དེ་ཚོ་ཅིག་དྲིལ་བསྒྲགས་བྱས་པ་ལ་བརྟེན་བྱས་ཅིག་སོ་སོའི་དགྲ་བོ་རྒྱ་ནག་ཡིན་པས་ནས་ཅིག་གཞོན་ནུ་ལྷན་ཚོགས་ལབ་དུས་ཙམ་པ་ཁོ་ཚོ་རང་བཙན་རྩོད་མཁན་ཡིན་པ། ཁོ་ཚོ་ཅིག་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་ཡང་ཅིག་སྤྱི་ཚོགས་ནང་ལོགས་ལ་ད་ལྟ་འཇིགས་སྐུལ་པ་གི་སྒྲིག་འཛུགས་ངོ་སྤྲོད་ངོས་ལེན་བྱས་ཏེ་དེ་ཚོ་ཆ་ཚང་ཅིག་དུས་ད་ལྟ་བར་དུ་ད་ལོ་ངོ་54ལྷག་ནང་ལོགས་ལ་ཅིག་གཞོན་ནུའི་སྒྲིག་འཛུགས་ཀྱི་ ཅིག་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་རེད། ད་ག་ནང་བཞིན་ཞུ་གཏུག་ཁག་དེ་འདྲའི་བྱས་པ་ལ་བརྟེན་བྱས་སོ་སོ་གི་ངོས་འཛིན་དེ་འདྲ་བྱས་བསྡད་ཀྱི་ཡོད་ལགས། ལགས་སེ་ཐུགས་རྗེ་གནང་། དེ་རྗེས་ཀྱི་དྲི་བ་དེ་ལྷ་མོ་ལགས་ལ་ཡིན། ཁྱེད་རང་ཚོའི་ངོས་ནས་ས་གནས་གཞོན་ནུ་དེ་གལ་ཆེན་པོ་ག་ཚོད་བརྩི་གི་ཡོད་པ་དང་། ད་ལྟའི་ཆ་ནས་ས་གནས་གཞོན་ནུ་གྲངས་འབོར་དེ་ག་ཚོད་ཡོད་ན་ལགས། ང་རང་ལོ་ཆ་བཞག་ན་ད་ང་ཚོའི་གི་ས་གནས་ལབ་ཡ་དེ་ང་གལ་ཆེན་པོ་དཔེ་མཐོང་གི་འདུག་ག་ཅི་ཞུས་པ་ཡིན་ན་ད་ས་གནས་ང་ཚོ་གི་དབུས་རྒྱུན་ལས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ནས་ད་ལས་འགུལ་ག་འདྲས་ཅིག་སྤེལ་བ་ཡིན་ནའི་ད་ལྟ་འཛམ་གླིང་ད་ས་ཆ་གང་ས་ལ་ད་ཁྱབ་ཡས་ཀྱི་ད་ཡོང་གི་ཡོད་རེད་བ། འོ་ནི་ད་ལྟ་ངེད་ཀྱི་ཡོང་ཡས་དེ་ད་ལྟ་ང་ཚོ་གི་ས་གནས་ལ་བལྟས་བྱས་ནས་ངས་ཡོང་གི་ཡོད་རེད་བསམ་གྱི་འདུག་ར། ག་ཅི་ན་ང་ཚོ་གི་ད་འཛམ་གླིང་གང་ས་ལ་ད་ང་ཚོ་གི་ས་གནས་གཞོན་ནུ་མེད་པ་ཕལ་ཆེར་ཁག་པོ་རེད་ར། ས་གནས་གཞོན་ནུ་ཡོད་དུས་སྐབས་སུ་ལ་ས་གནས་དེ་ཚོ་གི་དང་སུ་བླངས་ནས་ཁོ་རང་ཚོ་ཕ་གི་ལ་ཡ་ཨ་ནི་ལས་འགུལ་སྤེལ་བྱས། ལས་འགུལ་སྤེལ་དེ་ཚོ་སྤེལ་ནས་དེ་ནས་ས་གནས་གཞོན་ནུ་ད་དེ་ནས་གཞོན་ནུ་རང་གི་ཡ་ལས་འགུལ་ཅིག་ད་ལས་འགུལ་ཅིག་སྤེལ་གནང་དུས་སྐབས་སུ་ལ་ཡ་དེ་ནས་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་དེ་ད་ཆེ་ཆུང་ག་འདྲས་ཅིག་སྤེལ་བ་ཡིན་ནའི་ཆ་ཚང་དེ་ད་འཛམ་གླིང་ཡོངས་ཁྱབ་ཀྱི་ལས་འགུལ་ཅིག་ཆགས་དུས་སྐབས་སུ་ལ་ཡ་ཨ་ནི་ད་འདི་ལས་འགུལ་དེ་ད་ངོ་བོ་དེ་ཡོད་ར་འགྱུར་ཐུབ་པ་ཅིག་ཡོད་རེད་བ། འཛམ་གླིང་ཡོངས་ཁྱབ་ཀྱི་ལས་འགུལ་ཅིག་ལ་ངོ་བོ་འགྱུར་ཐུབ་ཡ་དེ་ང་ཨེ་འདྲ་ཞིག་ཅིག་ད་ཡོང་གི་ཡོད་རེད་བསམ་གྱི་འདུག་ས་གནས་བརྒྱུད་ནས་ཡོད་ར། དེ་ནས་ས་གནས་དེ་ཡང་གཉིས་པ་དེ་ངས་ས་གནས་དེ་གལ་ཆེན་པོ་ཅིག་ག་རེ་བསམ་གྱི་འདུག་ལབ་ན་ད་ལྟ་འཛམ་གླིང་གང་ས་ལ་ཡོད་ར་བོད་པ་འགྲོ་ཆ་ཟེར་ན་མང་ཆེ་ཁ་འཐོར་ནས་བསྡད་རྒྱུ་འདྲ་ཞིག་འདུག་ར། ཁ་འཐོར་ནས་བསྡད་རྒྱུ་ཡོད་དུས་སྐབས་སུ་ལ་ས་གནས་གང་ས་ལ་ཡ་ང་ཚོའི་གི་ད་དབུས་ཀྱི་ཡོད་ར་བསྙབ་ཀྱི་མ་རེད་བ། བསྙབ་ཀྱི་མེད་དུས་སྐབས་སུ་ལ་དེ་ནི་ས་གནས་ཁ་འཐོར་བསྡད་རྒྱུ་བོད་པ་མང་པོ་ཡོད་ས་དེ་ཚོ་ལ་ཡ་ད་བསྙབ་པའི་ཆེད་དུ་ལ་ཨ་ནི་ས་གནས་བཙུགས་བཞག་ཡོད་རེད། ས་གནས་བོད་པ་མང་པོ་ཡང་ཁ་འཐོར་བསྡད་རྒྱུ་དེ་འདྲ་ཡོད་རེད་བ། འོ་དེ་འདྲ་ལ་ས་གནས་བཙུགས་བཞག་ཡོད་རེད། དེ་ནས་ས་གནས་ཁོ་རང་ཚོ་གི་འགན་འཁྱེར་བྱས་དེ་ནས་དེ་ཡ་ས་གནས་སོ་སོ་ས་གནས་ལ་ཡ་ལས་འགུལ་སྤེལ་ཡ་དང་དེ་ཚོ་ལས་འགུལ་སྤེལ་བྱས་དེ་ནས་བོད་པ་མང་པོ་གི་ད་དོ་སྣང་སླེབས་ཡ་དང་དེ་འདི་འདྲའི་ཨ་ནི་ད་སོ་སོ་གི་འཐབ་རྩོད་ཀྱི་ལས་འགུལ་མང་པོ་སྤེལ་དུས་སྐབས་སུ་ལ་ཨ་ནི་འཐབ་རྩོད་འདི་ད་མུ་མཐུད་ནས་རྒྱུན་སྐྱོང་ཡོང་བ་ཆེད་དུ་ལ་ཡོད་ར། ཨ་ནི་འདི་ད་ནུས་པ་མང་པོ་ཞིག་སྤུངས་ཐུབ་འདུག་བསམ་གྱི་འདུག་ཡ་ངེད་ཀྱིས། དེ་འདི་ནས་ས་གནས་འདི་གལ་ཆེ་ཤོས་ཅིག་ང་ཅིག་ག་ཅི་ཡིན་བསམ་གྱི་འདུག་ཞུས་པ་ཡིན་པ་ཡིན་ན། ས་གནས་འདི་དགོས་ཡ་འདི་གལ་ཆེན་པོ་དཔེ་རེད་ཤག་ག་ཅི་ལབ་ན་ང་ཚོ་མི་སྒེར་སུ་ཡིན་ན་ད་སུ་འཐབ་རྩོད་ཆེད་དུ་ལ་ལས་ཀ་ཅིག་བྱེད་འདོད་ཡོད་པ་ཡིན་ན་དང་ཤོས་དབུས་ལ་ཡ་སླེབས་མ་རེད་བ། དབུས་ལ་མ་སླེབས་དུས་དང་ཤོས་ས་གནས་ནས་བརྒྱུད་ནས་ཡོང་གི་ཡོད་དུས་མི་སུ་སྒེར་ག་འདྲས་ཅིག་ཡིན་ན་སོ་སོ་སྒེར་ཞེན་ཡོད་ན། ད་ས་གནས་ཡོད་པ་ཡིན་ན་དང་པོ་ས་གནས་ནང་ལོགས་ལ་འཛུལ་ཞུགས་གནང་ཡ་བྱས། ཚོགས་མི་བྱས་བྱས། དེ་ནས་ཨ་ནི་ཚོགས་མི་གཅིག་འཛུལ་ཡོད་ན་དེ་ནས་ང་ཚོའི་གི་ད་གཞོན་ནུ་ལྷན་ཚོགས་དེ་རང་མགོ་རང་ད་རང་ཁ་རང་གསོ་ཡོད་དུས་སྐབས་སུ་ལ་ཚོགས་དངུལ་ཡོད་རེད་བ། ཚོགས་དངུལ་དེ་དེ་ནས་ང་ཚོ་ལ་ད་གཞོན་ནུ་ལྷན་ཚོགས་ལ་ཡ་ཁ་ལོག་རེད། ག་ལ་གང་འཚམ་ཅིག་ཕན་ཐོགས་ཀྱི་ཡོད་རེད་ཞུ་ཡ་ཡིན་ར། དེ་ནས་སོ་སོ་སྒེར་གྱི་མི་འདི་ནུས་པ་སྤུངས་ས་དེ་ད་ལྟ་ངེད་ཀྱི་ས་གནས་ནས་བརྒྱུད་ནས་ཡོང་གི་ཡོད་རེད་བསམ་གྱི་འདུག་དེ་ནས་ང་ཚོའི་གི་ད་ལྟ་ཚོགས་ཆེན་ཡོད་རེད། འགན་འཛིན་ལྷན་ཚོགས་ཚོགས་ཀྱི་ཡོད་རེད། འགན་འཛིན་ལྷན་ཚོགས་ལོ་རེ་རེ་ལ་ད་ཚོགས་ཀྱི་ཡོད་རེད་བ། ཚོགས་ཆེན་ལབ་དུས་ལོ་གསུམ་ལ་ཐེངས་མ་གཅིག་ཚོགས་དུས་སྐབས་སུ་ལ་ད་འདི་ནང་ལོགས་ལ་ང་ཚོ་གི་ལས་ཕྱོགས་ལས་ཀ་ག་འདྲས་ཅིག་བྱས་པ་ཡིན་པ་ཡིན་ནའི་ལས་ཀ་ག་རེ་འགྱུར་བ་གཏང་དགོས་འདུག་ཡར་རྒྱས་ག་རེ་གཏང་དགོས་འདུག་དེ་ཚང་མ་ང་ཚོ་གི་ད་འདི་ནང་ལོགས་ལ་ཡ་ད་ས་གནས་ཀྱི་འགན་དཔེ་ཆེན་པོ་ཅིག་ཡོད་རེད་ཡ། དེ་ང་ཚོ་གི་དབུས་གཅིག་པོ་ཅིག་གིས་འདི་ད་ཐག་གཅོད་བྱས་མེད་པ་བྱས། འདི་གི་ས་གནས་ཀྱི་འདི་ནང་ལོགས་ལ་འགན་དཔེ་ཤུགས་ཆེན་པོ་ད་གནང་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་ནས་ད་འོ་དེ་གཅིག་བྱས། དེ་ནས་ང་ཚོ་གི་ད་ས་གནས་འགྲོ་ལ་ད་ང་རང་ཚོ་གི་ད་མར་ཆེན་ཌའི་སི་ཡོད་ར། ཚོང་ཟོག་གི་ཅ་ལག་དེ་ཚང་མ་ད་གལ་སྲིད་ང་རང་ཚོ་ལ་ཡ་ས་གནས་མེད་པ་ཡིན་ན་ང་ཚོ་གི་ད་ད་ལྟ་ས་གནས་ཀྱི་ང་རང་ཚོ་ལ་ཡ་ཕན་ཐོགས་བྱ་རྒྱུ་ད་ང་རང་གི་ས་གནས་དེ་ད་གལ་ཆེན་པོ་དཔེ་མཐོང་གི་འདུག་ང་རང་ཚོ་གི་ད་ཅ་ལག་དེ་ཚོ་ད་ག་འདྲས་ཡིན་པ་ཡིན་ན་ཚོང་ཟོག་གི་ཅ་ལག་དེ་ཚོ་ཕ་གིར་བཏང་གི་ཡོད་རེད། སྤྱིར་བཏང་ནས་ད་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཕ་གིར་སུ་འདྲ་ཅིག་ཡིན་ན་ད་ཚོགས་གཙོ་ཕེབས་ཀྱི་ཡོད་ནས་ཚོགས་གཞོན་ཕེབས་ཀྱི་ཡོད་ནས་རྒྱུན་ལས་སུ་འདྲ་ཅིག་ཕེབས་པ་ཡིན་ནས་ས་གནས་ལ་ད་ང་ཚོ་གི་འབྲེལ་བ་བྱེད་དུས་དཔེ་ལས་སླ་པོ་ཆགས་ཀྱི་ཡོད་རེད་ཡ། ཁོ་རང་ཚོ་གི་ཕ་གི་ཁོ་རང་སོ་སོ་གི་ས་ཆ་གི་གནད་ཡོད་མི་སྣ་ཁག་ལ་ཡ་འབྲེལ་བ་བྱས་ནས་སྔོན་ནས་བཞག་ཡ་དང་། དེ་ནས་ནི་མཐུན་རྐྱེན་ག་འདྲས་ཅིག་སྦྱར་ཡ་ཡིན་པ་ཡིན་ནའི་ང་རང་ཚོ་ལ་ཕར་ལ་བཅར་དུས་སྐབས་སུ་སྟབས་བདེ་པོ་དཔེ་ཆགས་ཡ་ཞོར་བ། ས་གནས་དེ་འོ་ཕྱིན་ས་གནས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་སྒང་ལ་ཡ་ས་གནས་དེ་སྒང་ལ་ཡ་གལ་ཆེ་ཤོས་ཅིག་ད་ང་རང་ཚོ་འདྲ་ཆ་བཞག་ན་ད་གཞོན་ནུ་ལྷན་ཚོགས་འདྲ་ཆ་བཞག་རྒྱུན་ལས་ད་ཁྱོད་འགྲུལ་ར་བ་ལོ་གསུམ་མིན་ན་ལོ་དྲུག་ད་འདི་ནས་ང་ཚོ་འདི་བྱས་ནས་སྐབས་སུ་ལ་གཞོན་ནུ་རྒྱུན་ལས་ད་མང་ཆེ་ཚོགས་གཙོ་ཚོགས་གཞོན་དྲུང་ད་ང་ཚོ་ཁྱོད་འགྲུལ་དུས་སྐབས་སུ་ལ་ཡ་ང་ཚོ་གི་ད་དེ་ནས་ཡ་ད་ང་ཚོ་གི་དེ་ནས་སུ་གི་འཐབ་རྩོད་དེ་གནས་ཀྱི་ར་བ། འཐབ་རྩོད་གནས་དུས་སྐབས་སུ་ལ་ཡ་དེ་ནས་ང་རང་ཚོ་གི་ད་ས་གནས་རང་ནས་མི་གཅིག་ད་ཡ་ཡོང་གི་ཡོད་ར་བ། ད་འོ་བྱས་ནས་སྐབས་སུ་ལ། ས་གནས་དེ་ངེད་ཀྱིས་དཔེ་གལ་ཆེན་པོ་མཐོང་གི་འདུག་ཞུ། ལགས། ད་ལྟའི་ཆ་ནས་ས་གནས་ཀྱི་གྲངས་འབོར་དེ་ག་ཚད་ལ། ད་ལྟའི་ཆ་ལ་ང་ཚོ་ལ་ས་གནས་89་ལྷག་ཡོད། ལགས་སེ། ཐུགས་རྗེ་ཆེ། དེའི་རྗེས་ཀྱི་དྲི་བ་དེ་ཡང་བསྐྱར་ཚོགས་གཞོན་ལགས་ལ་ཡིན། ད་གིན་ལྷ་མོ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཁྱེད་རང་རྣམ་པ་སུ་ཡིན་ནའི་དང་པོ་ས་གནས་ནས་ཕྱག་ལས་གནང་། ད་ད་ལྟ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་ཕྱག་ལས་གནང་གི་ཡོད་རེད་ར། ནི་ངའི་དྲི་བ་དེ་ག་རེ་ཡིན་ཞུས་པ་ཡིན་ན། དང་པོ་ང་ཚོ་ཁྱེད་རང་ཚོའི་ཕྱག་ལས་གནང་ཡས་ཀྱི་འགོ་བཙུགས་ས་དེ་ས་གནས་ཡིན་དུས། ས་གནས་ལ་ཕྱག་ལས་གནང་སྟངས་དང་ཨ་ནི་ད་ལྟའི་ཆ་ནས་ཕྱག་ལས་གནང་སྟངས་ལ་དམིགས་བསལ་ཁྱད་པར་ག་རེ་གཟིགས་ཀྱི་ཡོད་ན་ལགས། ལགས་འོང་། སྤྱིར་བཏང་བོད་གཞོན་ནུ་ལྷན་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་འདི་གཅིག་སོ་སོ་དབུས་རྒྱུན་ལས་ལ་ཡ་ཕྱག་ལས་གནང་ཡ་གི་འདོད་པ་རེད། ད་ནང་བཞིན་དབུས་རྒྱུན་ནང་ལོགས་ལ་ཡ་གཅིག་མི་མང་གི་འོས་ཤོག་བླུགས་བྱས་སླེབས་ཡ་ལ་གཙོ་བོ་དེ་སོ་སོ་དང་པོ་སོ་སོའི་ས་གནས་ནང་ལོགས་ལ་གཅིག་ངེས་པར་དུ་ལོ་3་གྱི་ཕྱག་ལས་གནང་དགོས་རེད། དེ་འདི་ཚང་མ་སྤྱིར་བཏང་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་ད་ནང་བཞིན་ས་གནས་འགྲོ་ཅིག་ཆ་མཚོན་པ་ཡིན་ན་པཱ་ལགས་དང་སྤུ་གུ་ལྟ་བུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཅིག་སོ་སོའི་ནང་ལོགས་ནས་འགན་གཙོ་བོ་དེ་པཱ་ལགས་ཀྱིས་འཁྱེར་ཡ་དང་ཨ་ནི་ཅིག་ལས་ཀ་མང་ང་དེ་ཨ་ནི་ཅིག་སྤུ་གུ་གིས་བྱེད་དགོས་དུས་ཙམ་པ་ད་ནང་བཞིན་བོད་གཞོན་ནུ་ལྷན་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་དེ་པའི་པཱ་ལགས་དེ་དབུས་སྤྱི་ཁྱབ་རྒྱུན་ལས་ཁང་བྱས་ད་ནང་བཞིན་ཨ་ནི་ཅིག་སྤུ་གུ་དེ་ས་གནས་ཁག་ཆགས་བསྡད་དུས་ཙམ་པ་སོ་སོའི་ངོས་ནས་སོ་སོ་དང་ཤོས་ཨ་ནི་ཅིག་རྡ་རམ་ས་ལ་ས་གནས་ནང་ལོགས་ལ་ལས་ཀ་བྱེད་འགོ་བཙུགས་པ་ནས་དུས་ད་ལྟ་བར་དུ་སོ་སོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཞོན་ཅིག་ཆགས་བསྡད་ཡོད་རེད། དེ་ཅིག་ཡིན་དུས་ཙམ་པ་སྤྱི་ཡོངས་ཀྱི་བསམ་བློ་བཏང་པ་ཡིན་ན་ཅིག་སོ་སོ་ནང་མི་ཅིག་ནང་ལོགས་ལ་ཁྱད་པར་ཞེ་པོ་ཆེན་པོ་གང་ཡང་མཐོང་གི་མེད། ལགས་སོ། གང་ལྟར་ཨ་ནི་ཅིག་གཞོན་ནུ་སྒྲིག་འཛུགས་དེ་གི་ཆབ་སྲིད་ཀྱི་ལས་འགུལ་ཡིན་པ་ཡིན་ནའི་འདྲ་འདུག་ཨ་ནི་ད་ནང་བཞིན་སྤྱི་ཚོགས་ཞབས་ཞུ་རེད། ད་ནང་བཞིན་ཆོས་ཕྱོགས་ཀྱི་ལས་འགུལ་ག་འདྲ་ཅིག་བྱས་པ་ཡིན་ནའི་གང་ལྟར་བོད་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་གཞིར་བཞག་ཐོག་ནས་ལས་ཀ་བྱེད་དགོས་ཡ་དེ་ཨ་ནི་ཅིག་དབུས་དང་ས་གནས་གཅིག་མཚུངས་ཆགས་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་སོ་སོའི་ས་གནས་ལ་ལས་ཀ་བྱེད་པའི་རིང་དེ་ལ་སོ་སོའི་ངོས་ནས་ཨ་ཅིག་ཉམས་མྱོང་གཙོ་བོ་འདྲ་བོ་དེ་ཅིག་མི་མང་ནང་ལོགས་ལ་སྤྱི་ཚོགས་ཞབས་ཞུ་བྱེད་ཀྱི་ཡོད་པ་ཡིན་ནའི་འདྲ་འདུག་ད་ནང་བཞིན་ཕྱི་ལོགས་ལ་ཅིག་ལས་འགུལ་ཅིག་ག་འདྲས་ཅིག་ཆབ་སྲིད་ཀྱི་ལས་འགུལ་ག་འདྲས་ཅིག་འགྲོ་བ་ཡིན་ནའི་གང་ལྟར་སོ་སོ་མཉམ་ཞུགས་བྱེད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་དབུས་རྒྱུན་ལས་སྤྱི་ཁྱབ་རྒྱུན་ལས་ཁང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཨ་ཅིག་ལས་འགུལ་ག་འདྲས་ཅིག་སྤེལ་གྱི་ཡོད་ན་དེ་གི་འགོ་ཁྲིད་བྱེད་མཁན་ཅིག་ཆགས་བསྡད་རེད། དེ་ཙམ་པ་པཱ་ལགས་ཀྱིས་འགོ་ཁྲིད་བྱས་སྤུ་གུ་མཉམ་ཞུགས་བྱས་པ་ནང་བཞིན་རེད་མ་གཏོགས་ཅིག་གི་སྤྱི་ཡོངས་ཀྱི་ཨ་ཅིག་ས་གནས་དང་དབུས་དཀྱིལ་མ་ལ་འགལ་ཟླ་དམིགས་བསལ་གལ་སྲིད་མཐོང་གི་མི་འདུག་ཡིན་པས་ནས་ད་ཅིག་དབུས་ཀྱི་ཕྱག་ལས་གནང་སྟངས་དང་ལས་ཀ་བྱེད་ཡ་དེ་གཙོ་བོ་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཨ་ཅིག་བོད་པའི་འཐབ་རྩོད་རེད། ཨ་ནི་བོད་པའི་ལོ་རྒྱུས་རེད། ད་ནང་བཞིན་བོད་པའི་བདེན་པའི་འཐབ་རྩོད་དེ་ཕར་དྲིལ་བསྒྲགས་བྱེད་ཡ་དེ་རྐང་གཙོ་བོ་དེ་དབུས་ཀྱི་འགན་འཁྱེར་དགོས་ཀྱི་རེད། ད་ནང་བཞིན་ས་གནས་ཁག་ནང་ལོགས་ལ་དབུས་ཀྱི་མར་བཀོད་ཁྱབ་ག་འདྲས་ཅིག་སླེབས་པ་ཡིན་ནའི་དེ་ཡང་ཅིག་སོ་སོའི་ས་གནས་ཀྱི་ཁྱབ་ཁོངས་ལ་ས་གནས་ས་ཐོག་ལ་ཅིག་མར་དྲིལ་བསྒྲགས་བྱེད་ཡ་དང་དེའི་འདྲ་བོ་ཅིག་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གཞོན་ནུའི་དབུས་ཀྱི་ཅིག་གི་འགན་གཙོ་བོ་འདྲ་བོ་དེ་ས་གནས་89་ལྷག་ནང་ལོགས་ལ་ཨ་ཅིག་ས་གནས་ཀྱི་དཀའ་ངལ་རེད། དེ་ཚོ་ཆ་ཚང་ཅིག་གི་དཀའ་ངལ་ཅིག་ག་འདྲས་ཅིག་བྱུང་པ་ཡིན་ནའི་གང་ལྟར་འདི་དཀའ་ངལ་སེལ་ཡ་དེ་ཆ་ཚང་ཅིག་དབུས་ཀྱི་འགན་འཁྱེར་དགོས། ཡིན་པས་ནས་སོ་སོའི་ས་གནས་ནང་ལོགས་ལ་སོ་སོ་རང་གི་དམ་བཅའ་གཙང་མ་ཅིག་ཟིན་བྱས་གང་ལྟར་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཨ་ཅིག་ལས་འགུལ་ག་འདྲས་ཅིག་ཡོད་པ་ཡིན་ན་དེའི་ནང་ལོགས་མཉམ་ཞུགས་བྱེད་ཀྱི་ཡིན། དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཨ་ནི་དེ་ནས་མར་བཀོད་ཁྱབ་ག་འདྲས་ཅིག་སླེབས་པ་ཡིན་ན་གང་ལྟར་དེ་ཚོའི་ཐོག་ལ་སོ་སོའི་ས་གནས་ལ་འགན་འཁྱེར་ཡ་དེ་སོ་སོའི་ས་གནས་ཆགས་བསྡད་ཡོད་དེ། དེ་འདི་ཙམ་པ་དམིགས་བསལ་གྱི་སོ་སོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་གང་ལྟར་ཅིག་ལས་དོན་བྱེད་ཕྱོགས་ཐོག་ལ་ནི་དམིགས་བསལ་གྱི་འགལ་ཟླ་གང་མཐོང་གི་མེད། ཨ་ནི་ཁྱད་པར་ཆེ་ཤོས་འདྲ་བོ་དེ་ཅིག་ཁོ་འགྲོ་སྟངས་རེད། སོ་སོའི་ནང་མི་གི་པཱ་ལགས་ཀྱི་ལས་ཀ་བྱེད་ཡ་དང་སྤུ་གུ་གི་ལས་ཀ་བྱེད་ཡ་གི་དཀྱིལ་མ་ལ་ཁྱད་པར་ཏོག་ཙམ་ཅིག་མཐོང་ཡ་དེ་ཅིག་གཞོན་ནུའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་འདྲ་བོ་ཅིག་ཆ་མཚོན་ན་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་སྙོབ་ཡ་ཅིག་དང་ས་གནས་འདྲ་བོ་ཅིག་ཡིན་པས་ན་སོ་སོའི་གནས་ཡུལ་གྱི་རྒྱལ་ཁབ་ནང་ལོགས་ལ་སོ་སོའི་ས་གནས་ཀྱི་མངའ་སྡེ་དེའི་ནང་ལོགས་ཅིག་སྙོབ་ཐུབ་ཡ་ཅིག་དེ་འདྲས་ཅིག་མ་གཏོགས་ཅིག་གི་དམིགས་བསལ་གྱི་དེའི་ནང་ལོགས་ལ་ཁྱད་པར་ཆེན་པོ་ཅིག་ད་མཐོང་གི་མི་འདུག་ཞུ་ཡ་ཡིན་ལགས། ལགས། ཐུགས་རྗེ་ཆེ། དེ་རིང་གི་དྲི་བ་མཐའ་མ་དེ་ཚོགས་གཙོ་ལགས་ལ་ཕུལ་ཡ་ཡིན། དྲི་བ་དེ་ག་རེ་ཞུ་བ་ཡིན་ན། སློབ་གྲྭ་ཁག་གི་སློབ་ཕྲུག་དང་དེ་ག་ནང་བཞིན་མཐོ་སློབ་འགྲིམ་བསྡད་མཁན་སློབ་ཕྲུག་རེད། དེ་ག་ནང་བཞིན་ང་ཚོ་གཞོན་སྐྱེས་རེད། ཁོང་ཚོ་ཚང་མ་མི་རབས་རྒན་པ་དང་བསྡུར་བ་ཡིན་ན་བོད་དོན་འཐབ་རྩོད་ཐོག་ལ་ནུས་པ་དང་འགན་དམིགས་བསལ་གྱི་ཆེ་བ་ཡོད་མཐོང་གི་འདུག་ང་རང་གི་ནམ་རྒྱུན་ནས་རེད་བ། དེའི་ཐོག་ལ་དམིགས་བསལ་དགོངས་འཆར་ག་རེ་ཡོད་ན། ལགས་འོང་། ད་ལྟ་དྲི་བ་འདི་མ་ཞུས་གོང་ནས་ད་ཅི་གོང་གི་དྲི་བ་དང་བཅས་ཀྱི་ཕྱོགས་བསྡོམས་མདོར་བསྡུས་ཞུས་པ་ཡིན་ན། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་རིང་ང་ཚོ་དེ་ལས་རིམ་ནང་ཕེབས་བསྡད་པ་འདི་ཆ་ཕྲན་ང་ཚོ་ཚང་མ་ལོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་རེད། ལགས། དེ་ཡིན་དུས་གཞོན་ནུ་ལྷན་ཚོགས་འདི་སྒྲིག་འཛུགས་གཅིག་དང་ད་འདིའི་གི་ལས་ཁུངས་ཨ་མ་མ་བཟུང་ནས་ཀྱི་སྟངས་འཛིན་གནང་མཁན་འདི་དབུས་སྤྱི་ཁྱབ་རྒྱུན་ལས་ཁང་རེད། ལགས་སོ། འདིའི་གི་སྒྲོམ་གཞི་ཡོང་སྟངས་ཀྱི་ཐོག་ནས་ཀྱི་མང་མོས་རེ་བཅོལ་དང་འོས་འདེམས་ཀྱི་ཐོག་ནས། ལགས། འདིའི་གི་དམངས་གཙོའི་གི་འགྲོ་ལུགས་ཀྱི་ཐོག་ནས་འོས་ཤོག་གི་ཐོག་ནས་ཡར་ཕེབས་བཞག་རྒྱུ་ཅིག་ཆགས་བསྡད་ཀྱི་འདུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་སུ་ཕེབས་པ་ཡིན་ནའི། ལགས་སོ། ད་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལས་འགན་འཁྱེར་བའི་སྐབས་ལ། རྩ་དོན་འཐབ་རྩོད་ཀྱི་དམིགས་ཡུལ་འབྲུ་དོན་གཞིར་བཞག་དང་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་ལག་བསྟར་བྱེད་པའི་སྐབས་ལ་སྤོབས་པ་བྱས་ག་རེ་ཞུས་པ་ཡིན་པ་ཡིན་ན། ང་ཚོའི་འོག་ལ་ཁྱབ་ཁོངས་གཏོགས་པའི་གི་ས་གནས་ཁག་89ཅིག་དེའི་ནང་ལོགས་ཀྱི་ཕྱག་ལས་གནང་མཁན་གྱི་ས་རྒྱུན་ཡིན་པ་ཡིན་པ་ཡིན་ན། གླ་མེད་ལྟོ་མེད་རང་གི་ཐོག་ནས། ལགས་སོ། གླ་ཆ་མེད་པ་དང་ད་ག་ནང་བཞིན་ཐོབ་ཐང་མེད་པའི་ཐོག་ནས་ཀྱི་བསྟན་སྲིད་མི་རིགས་ཀྱི་ལས་དོན་ལ་ཉིན་མཚན་མ་ལྟོས་པ་བྱས་བྱས་ནས་དཀའ་ལས་བརྒྱབ་ཐུབ་མཁན་ཡོད་ད་བསམ་པའི་གི། ལགས་སོ། དེ་དུས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལས་ཀ་བྱེད་པའི་སྐབས་ལ་སྤོབས་པ་གཅིག་འདི་རེད། ལགས། ད་ས་གནས་ས་ཐོག་ཡིན་པ་མིན་ན་སྤོབས་པ་གནང་ཡ་དེ་ང་ཚོའི་རྒྱབ་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཡོད་ད། ང་ཚོའི་བཀུར་བཞག་པའི་མི་གཅིག་བཞུགས་སྒར་རྡ་རམ་ས་ལ་ལ་ལས་ཁུངས་ནང་ལོགས་ལ་ལས་དོན་གནང་བྱས་ནས། དེ་ཚོ་འདི་དེ་དབུས་དང་ས་གནས་ཀྱི་འབྲེལ་ལམ་དང་སྒྲིག་འཛུགས་འདི་གི་མ་རྩ་གནད་འགག་ཆེན་པོ་གཅིག་འདི་ཆགས་བསྡད་ཡོད་པ་རེད། ལགས་སོ། ད་དེ་ནས་ནི་སྒྲིག་གཞིའི་དགོངས་དོན་གྱི་ཐོག་ནས་ཀྱི་དབུས་ཀྱི་ལས་དོན་གནང་ཕྱོགས། ད་ནང་བཞིན་གྱི་དབུས་ཀྱི་གང་ཅིའི་སྐུ་དབང་གི་ཐོག་ནས་ཀྱི་ས་གནས་ཁག་ལ་བཀོད་ཁྱབ་གནང་ཡ། ས་གནས་ས་ཐོག་ཡིན་པ་མིན་ན་ཀྱི་དབུས་ལ་དྲི་རྩད་གནང་ཡ་གི་སྐུ་དབང་ཆ་ཚང་ཅིག་ཡོད་རེད། ལགས་སོ། དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ལས་དོན་གྱི་ཐོག་ནས་ཀྱི་འཐུས་ཤོར་དང་ལས་དོན་གྱི་ཐོག་ནས་ཀྱི་མ་འགྲིག་པ་དེ་འདྲ་ཡོད་པ་ཡིན་པ་ཡིན་ན། ས་གནས་ཀྱི་ཐོག་ནས་ཀྱི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་རེད། འདི་མེད་པ་ཡིན་པ་ཡིན་ན་ས་གནས་གཞོན་ནུའི་རྒྱུན་ལས་བཀའ་བསྡུར་གནང་བའི་ཐོག་ནས་མང་མོས་ཐག་གཅོད་ཐོག་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་ཡིག་འབྲེལ་གནང་བྱས་ནས། ལགས་སོ། ལས་དོན་གྱི་ཐོག་ལ་བཀའ་འདྲི་དགོངས་སྐོར་ག་རེ་ཡོད་པ་ཡིན་པ་ཡིན་ན་འདྲ་འདུག་ད་ནང་བཞིན་གྱི་འདིའི་གི་ལས་དོན་གནང་ཕྱོགས་ཀྱི་ཐོག་ལ་བསམ་ཚུལ་མ་མཐུན་པ་དེ་འདྲ་རུང་འདི་ཆ་ཚང་ཅིག་གོ་ཆེན་པོ་ཆེ་བཞག་པ་འདི་ད་ལྟའི་སྒྲིག་འཛུགས་འདིའི་གི་ཁྱད་ཆོས་གཟི་བརྗིད་ལྡན་པ་ཅིག་སྒྲིག་འཛུགས་འདི་ནང་ཞུགས་པའི་གི་ང་ཚོ་ད་ཅི་དེ་ཚོགས་ཆུང་ལ་གསུངས་པ་ནང་བཞིན་གྱི་ང་ཚོའི་གི་འདུ་ཤེས་ནང་ལོགས་ལ་ཁྱིམ་ཚང་གཅིག་ནང་མི་གཅིག་གི་འཐབ་གྲོགས་གཅིག་ནང་མི་གཅིག་གི་གང་ཅིའི་འདུ་ཤེས་ཡོང་ཐུབ་ཡ་དེ་ད་སྒྲིག་འཛུགས་ཀྱི་སྔར་ལམ་བཟང་པོ་དང་སྒྲོམ་གཞི་ཡག་པོ་ཡོད་པ་འདི་ལ་རྒྱུ་མཚན་རང་བརྟེན་ཐུབ་པ་ཆགས་བསྡད་ཡོད་རེད་ཞེས་ཞུ་ཡ་ཡིན། ད་ད་ལྟ་དེ་དྲི་བ་བཏང་གནང་བ་ནང་བཞིན། ལགས། གཞོན་ལྷན་ཚོགས་སྒྲིག་འཛུགས་འདི་ད་ཅི་ཞུས་པ་ནང་བཞིན་དམིགས་ཡུལ་འབྲུ་དོན་མཐའ་མ་དེ་མ་འགྲུབ་ཀྱི་བར་དུ། ཇི་སྲིད་ཀྱི་བར་དུ་བོད་རང་བཙན་གྱི་བདེན་མཐའ་མ་གསལ་བར་དུ། དེ་སྲིད་དུ་ཡང་གཞོན་ལྷན་ཚོགས་སྒྲིག་འཛུགས་མུ་མཐུད་བྱས་བྱས་གནས་དགོས་ཡ་གཅིག་དང་། ད་འདིའི་ནང་ལ་འགན་གཙོ་བོ་འཁྱེར་དགོས་ཡ་དེ་ད་མི་རབས་གཞོན་པ་རྣམ་པ་ཚོ། ལགས་སོ། གང་ཅི་ད་ལྟའི་ཆ་ལ་ང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་དགོངས་པ་བཞེས་པ་ཡིན་ནའི་འདྲ་འདུག་བཙན་བྱོལ་བོད་མིའི་སྤྱི་ཚོགས་བསམ་བློ་བཏང་པ་ཡིན་ནའི་འདྲ་འདུག་གང་ཅི་ཚ་ཚ་འུར་འུར་བྱས་བྱས་ནས་ཚགས་ཚུད་པོ་བྱས་བྱས་གནས་ཐུབ་ཡས་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་དྲིན་ཤོག་ད་ག་ནང་བཞིན་གྱི་མི་རབས་རྒན་པ་རྣམ་པ་ཚོས་ཀྱི་དཀའ་སྤྱད་འབད་བརྩོན་དང་སྐུ་ངལ་བསྐྱོན་པ་ལ་བརྟེན་བྱས་ནས་ད་ལྟའི་གི་འབྲས་བུ་རེད། ལགས། ད་དེ་འབྲས་བུ་དེ་མ་ཉམས་པ་བྱས་བྱས་མུ་མཐུད་ནས་རྒྱུན་འཁྱོངས་བྱས་བྱས་ནས་གང་ཅི་གནས་དགོས་ཡ་དེ་ང་ཚང་མའི་ལས་འགན་རེད། ད་ལགས་སོ། དེའི་ནང་ནས་ལས་འགན་ཆེ་ཤོས་ཅིག་དེ་མི་རབས་གཞོན་པ་ཚོས་ཀྱི་སོ་སོའི་གི་འཐབ་རྩོད་ཀྱི་ཐོག་ལ་ལས་ཀ་བྱེད་ཡ་དེ་འགན་འདོར་ཐབས་མེད་པ་ཅིག་རེད། ང་ཚོས་ག་དུས་མེད་ན་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་བསམ་བློའི་ཐོག་ནས་ག་དུས་གཞོན་སྐྱེས་ག་འདྲས་ཅིག་མཇལ་བ་ཡིན་པ་ཡིན་ནའི་ཀྱེ། ཁྱེད་རང་ཉི་མ་དེ་རིང་ནས་བོད་མི་བཙན་བྱོལ་བོད་མི་ཡིན་པ་ཡིན་ནའི་འདྲ་འདུག་ས་ཆ་ག་བ་ཅིག་ལ་སྐྱེས་པ་ཡིན་པ་ཡིན་ནའི་བོད་མི་རིགས་ལ་སྐྱེས་པ་ཙམ་ཅིག་གིས་ཁྱེད་རང་འཐབ་རྩོད་པ་རེད། ད་ལྟའི་དུས་བབ་ལ། འདོད་ནའི་འདྲ་འདུག་མ་འདོད་ནའི་འདྲ་འདུག་འདི་ནི་ང་ཚོ་ཁས་ལེན་པའི་ཐོག་ནས། ད་འཐབ་རྩོད་པའི་གི་ལས་འགན་ག་རེ་རེད། འཐབ་རྩོད་པའི་ལས་འགན་འདི་བོད་དང་པོར་བཞག་ཡ། བོད་མི་དང་པོར་བཞག་ཡ། བོད་པའི་རྩ་དོན་དང་པོར་བཞག་བྱས་ནས་ད་ལས་འགན་འཁྱེར་ཡ་དེ་རེད། དེ་ཙམ་པ་འདི་འདྲའི་གི་ཐོག་ནས་ཀྱི་གང་ཅི་བོད་རིགས་གཞོན་སྐྱེས་རྣམས་ལ་གོ་སྐབས་འདིའི་བརྒྱུད་ནས་ཞུ་ཡ་གཅིག་འདི། ད་ད་ལྟའི་དུས་ཚོད་འདི་ལ་ང་རང་ཚོ་གཞོན་པ་ཚོས་ཀྱི་འགན་འཁྱེར་བྱས་ནས་དཀའ་ལས་རྒྱབ་དགོས་ཀྱི་དུས་ཚོད་སླེབས་པ་རེད། ལགས་སོ། གང་ཅི་བོད་ནང་ལོགས་བཞུགས་པའི་གི་བོད་མི་ཚོས་ཀྱི་དཀའ་སྡུག་བསམ་བློར་ཉར་ཡ། འདས་པའི་གི་ང་རང་ཚོ་མི་རབས་རྒན་པ་རྣམ་པ་ཚོས་ཀྱི་སྐུ་ལས་བསྐྱོན་བཞག་པ་འདི་བསམ་བློར་བཞག་མ་རྩར་བཞག་བྱས་ནས། གང་ཅི་ང་ཚོས་འབད་བརྩོན་བྱས་ཏེ་དུས་ལ་སླེབས་པ་རེད། ང་ཚོས་འགན་འཁྱེར་དགོས་རེད་ཟེར་ཏེ་ང་ཚོས་བརྡ་ལན་ཆགས་བསྡད་ཡོད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཁ་སྣོན་ཞུ་དགོས་ཡོད་ན། དེ་ལ་སོ་སོ་ངོས་ནས་བསམ་ཚུལ་ཞིག་བཤད་པ་ཡིན་ན། གཞོན་སྐྱེས་ཀྱི་ད་དམིགས་བསལ་གྱི་ད་ལྟའི་ཆ་ལ་ཡ་འཐབ་རྩོད་ནང་ལོགས་ལ་ཡ་ནུས་པ་སྤུངས་དགོས་འདུག་ལབ་ཡ་གི་སོ་སོ་ལ་ཡིན་ན་བསམ་ཚུལ་ཤུགས་ཆེན་པོ་ཡོད། ལགས་སོ། ད་སྔོན་མ་གི་མི་ཐོག་རྒན་པ་དེ་ཚོ་ཡིན་པ་ཡིན་ན་དེ་ཚོ་ནང་ལོགས་ལ་ད་ཅིག་ང་ཚོ་གི་བཤད་སྟངས་ཅིག་ཡོད་རེད། བཤད་སྲོལ་ཅིག་ཡོད་རེད། ཨ་ནི་བུ་མོས་ཨ་མ་བྱེད་མ་མྱོང་མ་གཏོགས་ཨ་མས་བུ་མོ་བྱེད་མ་མྱོང་ཡོད་མ་རེད། དེ་ནང་བཞིན་མི་རབས་རྒན་པ་ཚོ་ཡིན་པ་ཡིན་ན་སྔོན་མ་ཨ་ནི་ཅིག་ས་གནས་གཞོན་ནུ་ཡང་ན་གཞོན་ནུ་གི་ཚོགས་མི་ཡང་ན་ལས་འགུལ་ནང་ལ་མཉམ་ཞུགས་བྱེད་མ་མྱོང་བའི་ཕལ་ཆེར་མེད་པ་འདྲ་བོ་ཅིག་རེད་ཤག་ཚང་མ་ལ་སོ་སོ་གི་ལོ་རྒྱུས་བགྲང་ཡ་འདུག་སོ་སོ་བྱས་ཡོད་པའི་སྤོབས་པ་ངོམ་ཡ་འདུག་ལགས་སོ། དེ་ལབ་དུས་ཙམ་པ་ལ་ད་ལྟའི་གི་ཨ་ནི་མི་རབས་གཞོན་པ་ཚོ་ཡིན་པ་ཡིན་ན་ཨ་ནི་དམིགས་བསལ་གྱི་དེ་འདྲའི་གི་ཛ་དྲག་གི་གནས་སྟངས་དེ་འདྲའི་ཅིག་ནང་ལོགས་ལ་ཨ་ནི་སོ་སོ་གི་འཐབ་རྩོད་ནང་ལོགས་ལ་ཞབས་ཕྱི་སྒྲུབ་དགོས་ཡ་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ལགས་སོ། དེ་ལ་ཡ་ཨ་ནི་ཡང་དམིགས་བསལ་གྱི་དེའི་ནང་ལོགས་ནས་ང་ཚོ་ཅིག་ས་རྒྱུན་ཟུར་པ་ཡིན་པ་ཨ་ནི་གནད་ཡོད་ཅིག་གིས་དེ་ལ་ག་རེ་བཤད་སོང་ལབ་དུས་ཙམ་པ་ལ་ཡ་ཨ་ནི་སོ་སོ་གཞོན་པའི་སྐབས་སུ། ཨ་ནི་བོད་རིགས་སོ་སོ་གཞོན་པའི་སྐབས་སུ་གཞོན་ནུ་གི་ནང་ལོགས་ལ་ཡ་ཨ་ནི་ཅིག་ལས་འགུལ་ནང་ལོགས་མཉམ་ཞུགས་བྱེད་ཡ། མཉམ་ཞུགས་མ་བྱས་པ་ཡིན་ན་སོ་སོ་གཞོན་སྐྱེས་ཀྱི་ཅིག་ཚོར་བ་ཅིག་ཡོད་ར། དམིགས་བསལ་གྱི་དེ་མྱོང་ཐུབ་མེད་པའི་གི་གནས་སྟངས་དེ་འདྲའི་འདྲ་བོ་ཅིག་ཚོར་གི་འདུག་ལ། དེ་སོ་སོ་ཡིན་ན་ལགས་སོ། ཟུར་པོ་དཔེ་བྱུང་སོང་། དེ་ནང་བཞིན་ཨ་ནི་སོ་སོ་གཞོན་པའི་སྐབས་སུ་གཞོན་ནུ་གི་ལས་འགུལ་ནང་ལོགས་ལ་ཡ་མཉམ་ཞུགས་མ་བྱེད་ཡ། དེ་ནང་བཞིན་སྤྱི་ཡོངས་ཀྱི་འཐབ་རྩོད་ནང་ལོགས་ལ་ཡ་ནུས་པ་མ་སྤུངས་པ་ཡིན་ན་ཨ་ནི་བོད་མི་རིགས་བཅས་ཀྱིས་ཨ་ནི་སོ་སོ་ངོས་ནས་གཞོན་པའི་སྐབས་སུ་གི་ཅིག་ཞབས་ཞུ་སྒྲུབ་ཡ་གི་གོ་སྐབས་དེ་ཤོར་བ་འདྲ་བོ་ཅིག་དེ་ལབ་དུས་ཙམ་པ་ལ་ཨ་ནི་ཅིག་ད་ལྟའི་དུས་ཚོད་ལ་བོད་ནང་གི་ཛ་དྲག་གི་གནས་སྟངས་རེད། དེ་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡ་རྒྱབ་སྐྱོར་འཚོལ་ཡ་རེད། དེ་ནང་བཞིན་དེ་འདྲའི་ཡོང་ཡ་ལ་ང་ཚོ་ལ་ནུས་པ་ཆ་ཚང་ཡོད་བསྡད་པ་གཞོན་སྐྱེས་དེ་ཚོ་ལ། དེ་ལབ་དུས་ཚང་མ་གི་ཨ་ནི་གོ་སྐབས་དམ་འཛིན་གྱི་ཐོག་ནས་ཨ་ནི་ཚང་མ་ནུས་པ་མཉམ་སྤུངས་བྱེད་དགོས་ཡ་དེ་ཨ་ནི་དཔེ་གལ་ཆེན་པོ་མཐོང་གི་འདུག་སོ་སོ་ཡིན་པ་ཡིན་ན་ཨ་ནི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་དེ་ནང་བཞིན་ཨ་ནི་མི་རབས་གཞོན་པ་ཨ་ནི་གཞོན་སྐྱེས་ཚང་མ་གི་འབད་བརྩོན་བྱེད་རོགས་གྱིས། ང་ཚོ་སུ་ཡིན་པ་ཡིན་ན་ཅིག་ཆུ་ཚོད་9་པ་ནས་5་པ་བར་དུ་ལས་ཀ་བྱེད་དགོས་རེད། དེ་ལ་དཔག་པའི་གི་སོ་སོ་ལ་གླ་ཆ་རག་འགྲོ་དགོས་རེད། ཨ་ནི་དེ་གཅིག་པོ་གི་མ་འགྲིག་པ་བྱས་བྱས་སོ་སོ་དེ་གཅིག་པོ་གི་འགྲིག་གི་འདུག་ལབ་ཡ་གི་བསམ་བློ་དེ་འཁྱེར་མ་བསྡད་པ་བྱས། དེ་ལས་ལྷག་སོ་སོ་གི་སོ་སོའི་ངོས་ནས་ཨ་ནི་ཅིག་དྲ་ཐོག་ཏུ་བ་ལ་བོད་དོན་གྱི་ཅིག་དྲིལ་བསྒྲགས་བྱེད་ཡ་ཡིན་ན་རེད། ཨ་ནི་སོ་སོའི་ངོས་ནས་སེམས་ཤུགས་སྤར་ཡ་གི་ཆེད་དུ་ཨ་ནི་ཅིག་ཚོགས་པ་ཁག་གི་ཨ་ནི་ཅིག་ཚོགས་འདུ་རེད། དེ་ནང་བཞིན་གྱི་གཏམ་བཤད་རེད། དེ་ཚོ་ཕར་བརྒྱུད་སྐུལ་བྱེད་དགོས་ཡ་རེད། ད་གང་ལྟར་དེ་འདྲའི་ཐོག་ནས་བྱེད་དགོས་ཡ་དེ་དཔེ་མང་པོ་མཐོང་གི་འདུག་ཨ་ནི་དེ་འདྲའི་གི་ཐོག་ནས་ཚང་མ་གི་བྱེད་ཐུབ་པ་ཡིན་ན་ད་ལྟ་ང་ཚོ་གི་ནུས་པ་སྤུངས་ཡ་ཨ་ནི་དཔེ་མང་པོ་ཅིག་འདུག་དེ་འདྲའི་ཐོག་ནས་ཨ་ནི་གཞོན་སྐྱེས་ཚང་མ་གི་ང་ཚོ་འཐབ་རྩོད་ལ་ཡ་ཨ་ནི་ནུས་པ་མཉམ་སྤུངས་བྱེད་རོགས་གྱིས་ལབ་ཡ་གི་སོ་སོ་ངོས་ནས་ཨ་ནི་ཅིག་མཐའ་མ་འབོད་སྐུལ་འདྲ་བོ་དེ་དེ་ཡིན་ལགས། ལགས་སེ། ཐུགས་རྗེ་ཆེ། དེ་རིང་ང་ཚོའི་བཅར་འདྲི་ལས་རིམ་འདི་ད་ག་རང་མཚམས་བཞག་རྒྱུ་ཡིན། ང་ཚོའི་བཅར་འདྲི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་མཇལ་ཡོང་། བོད་རྒྱལ་ལོ། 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 ཐུགས་རྗེ་ཆེ།